ཁྱེད་རང་ཚོར་འཚམས་འདྲི་ཅིག་ཞུ་རོགས། ལྷན་རྒྱས་ཚང་མ་ལོ་ལ་ཡ། སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁ་སང་ང་ཚོ་མཚམས་འདྲ་བོ་དེ་སླེབས་ཡོད་ར། དེ་ཞུ་བ་ཡང་མི་གཅིག་སླེབས་ཡིན་ཟེར་ད། སླེབས་མི་འདུག་ཨོ་ཡ། ད་ང་ཚོ་ཁ་སང་མཚམས་འདྲ་བོ་དེ་མཆོད་བརྗོད་དང་རྩོམ་པར་དམ་བཅའ་ཟེར་ཏེ་དེ་ནི་མ་བཤད་པ་རེད། ཨ་ནི་ད་འདི་ཚིག་འགྲེལ་ཚང་མ་ཞུས་ཚར། ད་འདི་གའི་ཆ་ཚང་ཅིག་ང་ཚོ་འགྲོ་ཚར་བ། འདི་ཆ་ཚང་བཤད་ཚར་བ་བྱས། ད་ང་ཚོ་ཁ་སང་ཚིགས་བཅད་གཉིས། ཚིག་རྐང་གཉིས་ཆད་འདུག་ཟེར་འདི་རེད། ད་ཁྱེད་རང་ཚོ་རྩ་བའི་ཆ་ནས་ཁྱེད་རང་ཚོ་ལ་ཀློག་དེབ་དེ་ངས་ཕུལ་ཚར་ཡིན་པ། སོ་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 ལ་ཀློག་དེབ་དེ་རག་ཚར་ར། ཀློག་དེབ་ལ་གཟིགས་གཟིགས་ཀྱི་བྱས། ཨ་ནི་ཀློག་དེབ་ཀློག་དགོས་རེད་ད། འོ་འདི་ཁྱེད་རང་ཚོ་གལ་ཆེ་ཤོས་འདི་བྱས། ཁྱེད་རང་ཚོ་ལ་ད་ནང་ལས་འགྲོ་ག་རེ་ལབ་ན་ད། ད་ཉི་མ་ཉི་མ་ལ་ཡ་ག་རེ་ག་རེ་ཤེས་སོང་། སོ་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 ག་རེ་ཤེས་སོང་འདི་ཡིན་གཅིག་མིན་གཅིག་རྩོམ་རེ་རེ་བྲིས་ནས་ང་ལ་བཏང་ཤོག་མཁྱེན་སོང་། ཁྱེད་རང་ཚོ་ཉི་མ་རེ་རེ་ལ་ག་རེ་ག་རེ་ཤེས་སོང་། ད་འདི་རྩོམ་རེ་རེ་བྲིས་ནས་ཨ་ནི་ཡིན་གཅིག་མིན་གཅིག་ང་ལ་བཏང་རོགས་གནང་ཟེར་ནས་ངས་འདི་ཞུ་ཡ་ཡིན། ད་འདི་ཡང་ཡི་གེ་ཅིག་ནོར་ཤག་ཨ་ཡ། ད་འདི་ཁྱེད་རང་ཚོ་ནང་ལས་རེད་ད་ལོ། ཉི་མ་ཉི་མ་ལ་བྲིས། ཨ་ནི་སྒང་ལ་ཚེས་གྲངས་དེ་ཚོ་བྲིས། དེ་རིང་ཉི་མ་གཅིག་ལ་སློབ་ཚན་ངས་བསླབ་བཞག་རྒྱུ་དང་། ཁྱེད་རང་ཚོ་ཀློག་དེབ་ནང་ལ་ཀློག་བཞག་རྒྱུ་དང་། འདི་མ་ཡིན་པ་ཁྱེད་རང་ཚོ་ཟུར་དེབ་འདི་འདྲས། སྤྱོད་འཇུག་གི་འགྲེལ་བ་འདི་འདྲས་ཁྱེད་རང་ཚོ་ཀློག་འདིའི་ནང་ལ་གནས་ཚུལ་ག་རེ་ཤེས་སོང་འདི་ཁྱེད་རང་ཚོ་གིས་དེ་རིང་ཉི་མ་གཅིག་གི་སློབ་ཚན་བསླབ་བཞག་རྒྱུ་འདི་དང་འབྲེལ་བ་ཡོད་པ་ག་རེ་ག་རེ་ཤེས་སོང་། ད་འདི་གའི་ཚང་མ་ཚོ་ཨ་ནི་ག་ལབ་དགོས་རེད། གཅིག་བྲིས་བྱས། ད་ག་ལབ་དགོས་རེད། Journal writing ཟེར་ར། འོ་དེ་འདྲའི་འདྲ་བོ་ཅིག་བྲིས་བྱས། ཨ་ནི་ང་ལ་ཡ་ད་ཁྱེད་རང་ཚོ་ནང་ལས་འདྲ་བོ་འོ་དེ་འདི་ང་ལ་བཏང་གི་བཏང་གི་བྱས་ཤོག་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འདི་བྱེད་རོགས་བྱེད་ཞུ་ཡ་ཡིན། ད་ངས་འདི་ནས་མར་སློབ་ཁྲིད་བྱེད་བཞག་རྒྱུ་འདི་རྩ་བའི་ཆ་ནས་ཁྱེད་རང་ཚོ་གིས་རེ་སྐུལ་བྱས་པ་ནང་བཞིན་རེད། ངས་ཡུ་ཊུབ་ནང་བླུག་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཡང་གལ་སྲིད་འཛིན་གྲྭ་ནང་འདི་ཁ་ཐུག་ངས་འདི་ནས་མར་འགྲེལ་བཤད་རྒྱག་བཞག་རྒྱུ་འདི་གོ་བརྡ་མ་འཕྲོད་པ་དང་ཡག་པོ་ཅིག་གོ་མ་སོང་ན་ཡང་བསྐྱར་དུ་ཉན་ཡོད་རེད། ཨ་ནི་ཡུ་ཊུབ་ནང་ཉན་གི་ཉན་གི་བྱས། ལྟ་གི་ལྟ་གི་བྱས། ཨ་ནི་འདི་ནས་མར་ཡང་ཟིན་བྲིས་ག་རེ་རྒྱག་དགོས་ན་རྒྱག་ཡ་བྱས། ཨ་ནི་ངས་འདི་ནས་མར་འགྲེལ་བཤད་རྒྱབ་པ་ཙམ་མ་ཡིན་པ་ཡང་སོ་སོའི་གི་ཨ་ནི་ཀློག་དེབ་ནང་ལོགས་ག་རེ་ག་རེ་འདུག་འགྲེལ་བ་འདུག་ཟེར་ལྟ། དེ་ནང་བཞིན་ཀློག་དེབ་ནི་ངས་ཁྱེད་རང་ཚོ་ལ་ཕུལ་ཚར་བ། དེ་དང་མཉམ་དུ་ལ་ཡང་སྤྱོད་འཇུག་གི་འགྲེལ་བ་གཞན་དག་དེ་འདྲ་མང་པོ་ཡོད་རེད་བ། ད་འདི་གའི་འདི་ཁྱེད་རང་ཚོ་གཟིགས་གཟིགས་གནང་བྱས། སོ་སོའི་ག་རེ་ཤེས་པ་དེ། ཨ་ནི་མར་ཟིན་བྲིས་རྒྱག་གི་རྒྱག་གི་བྱས། ཨ་ནི་རྩོམ་གྱི་རྣམ་པ་འདྲ་བོ་ཅིག་བྲིས་བྱས། ཨ་ནི་ང་ལ་ཡ། ཉི་མ་ཉི་མ་ཉི་མ་ལ་བཏང་ཤོག་ཨ། ཁྱེད་རང་ཚོ་བཏང་། ཉི་མ་དེ་རིང་ནས་བཟུང་ནས་ད་ཁ་སང་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་རྣམ་ཐར་བྱས། དེ་ནས་མར་ཨ་ནི་ཅིག་སྤྱོད་འཇུག་གི་མཚན་སྨོས་པ་བྱས། ཨ་ནི་རྩོམ་པ་མཆོད་བརྗོད་དང་རྩོམ་པར་དམ་བཅའ་བྱས། དེ་ནས་མར་ཅིག་ཁེངས་སྐྱུང་པ་ལ་སོགས་པ་ད་དེ་ནས་མར་བསླབ་ཚར་བ། འོ་ད་དེ་ནས་མར་ག་ཚོད་ཅིག་སོ་སོའི་ག་རེ་ཤེས་པ་དེ་གི་དེ་ཨ་ནི་ཚང་མ་ཅིག་བྲིས། ཨ་ནི་དེ་རིང་ག་རེ་བསླབ་སོང་དེ་བྲིས། ཨ་ནི་ཉི་མ་ཉི་མ་ཉི་མ་ལ་ཡ་ཁྱེད་རང་ཚོ་ནང་ལས་འོ་འདི་ཡིན་ད། འདི་བྲིས་ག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 ི་བཏང་རོགས་བྱེད་ཞུ་ཡ་ཡིན་ང་ལ་ཡ། ཁྱེད་རང་ཚོ་ང་ལ་ཨི་མེལ་བརྒྱུད་བཏང་ན་ཡང་འགྲིག་གི་རེད། ངའི་ཨི་མེལ་ཁྱེད་རང་ཚོ་ལ་ཡོད་པ་རེད་བ། མེད་ན་ངས་ད་ལྟ་འཛིན་གྲྭ་གྲོལ་དུས་གྲོལ་ཁ་ལ་མ་ལ་ངས་ཁྱེད་རང་ཚོ་ལ་ཕུལ་ཡོང་གོ། ཨི་མེལ་བརྒྱུད་བཏང་ན་ཡང་འགྲིག་གི་རེད། ཨ་ནི་ཡང་ཁྱེད་རང་ཚོས་ང་ཚོ་དེ་ཝ་ཊི་སེབ་གུ་རུབ་ཡོད་ར། འོ་དེའི་ནང་ལོགས་ལ་ཡ་བཏང་ཡོང་ན་ཡང་འགྲིག་གི་རེད་ཞུ་ཡ་ཡིན། འོ་འདི་གཅིག་འོ་ཞུ་ཡ་ཡིན། ད་ང་ཚོ་ཁ་སང་ད་འདི་ནས་མར་ཞུས་ཚེ་ད་དེ་རིང་ང་ཚོ་ཚིགས་བཅད་འདྲ་བོ་དེ་འདི་ལས་ད། དལ་འབྱོར་གྱི་རྟེན་ལ་སྙིང་པོ་བླང་བའི་ཕྱིར་བསྐུལ་བ་ཟེར་ད་ཚིག་འདྲ་བོ་དེ་དེ་ལས་དེ་ཡོད་རེད་ཞུ་ཡ་ཡིན། ད་ང་རང་ཚོ་ད་འདི་ནས་མར་ཨ་ནི་ག་ཟེར་བ་རེད། སྤྱོད་འཇུག་གི་གཞུང་དངོས་གཞི་བཤད་ཡ། སྤྱོད་འཇུག་གི་གཞུང་དངོས་གཞི་བཤད་ཡ་དེ་ད་དེ་ནས་འགོ་ཚུགས་ཡོད་རེད་ད། ད་དེ་ནས་མར་འདི་ཡན་ཆད་ནས་མཆོད་བརྗོད་དང་རྩོམ་པར་དམ་བཅའ་དང་ཁེངས་སྐྱུང་བ་དང་ཨ་ནི་འདི་འདྲའི་མར་འགྲོ་དེ་ར། ད་དེ་ཚིག་འདི་ནས་མར་བྱས་ནས་ད་སྤྱོད་འཇུག་གི་གཞུང་དངོས་གཞི་འགོ་བཙུགས་ནས་ཨ་ནི་འགྲོ་ཡ་དེ་ད་འདི་ནས་ཆགས་བསྡད་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་ད་འདི་ནས་མར་གཟབ་གཟབ་བྱས་ནས་ཡག་པོ་ཞིག་གསན་རོགས་གནང་ཅེས་ཞུ་ཡ་ཡིན། ད་འདི་རེད། ད་འདི་ཡིན་ཙང་དང་པོ་ཨ་ནི་ག་རེ། ད་ང་རང་ཚོ་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་ཟེར་འདི། ཨ་ ཨ་ནི་ལུས་རྟེན་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ལ་ཡ། ཨ་ནི་ལུས་རྟེན་ཁྱད་པར་ཅན་ཅིག་ལུས་རྟེན་བཟང་པོ་ཅིག་ཐོབ་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་ལུས་རྟེན་བཟང་པོ་ཅིག་ཐོབ་བསྡད་ཡོད་པའི་སྒང་ལ་ཡ། ཨ་ནི་མི་ཚེ་འདི་སྙིང་པོ་ཡོད་པ་བཟོ་དགོས། མི་ཚེ་འདི་ནང་སྙིང་པོ་ཡོད་པ་བཟོ་དགོས་མ་ཟད། སྙིང་པོ་ནང་ནས་ད་སྙིང་པོ་ཡོད་ན་མེད་ན་འདྲ་བོ་དེ། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་འདི་ང་རང་ཚོའི་མི་ཚེ་ནང་ལ་ཉམས་ལེན་བྱེད་ཐུབ་པ་ཞིག་བྱེད་དགོས་རེད། བྱས་ཙང་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ཨ་ནི་ལུས་རྟེན་འདི་ལ་ཡ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཀྱི་ད་སྙིང་པོ་འདྲ་བོ་དེ་ཡར་ལེན་གྱི་ད་གོ་སྐབས་བཟང་ཤོས་ཡག་ཤོས་འདྲ་བོ་དེ་ཆགས་ཀྱི་ཡོད་རེད། སྤྱིར་བཏང་ད་བྱང་ཆུབ་ཀྱི་སེམས་ཟེར་འདི་ག་ཟེར་བ་རེད། འགྲོ་བ་རིགས་དྲུག་ག་གི་རྟེན་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་ཡོད་ཅེས་གསུངས་ཡོད་རེད་བ། ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྐྱེ་གི་ད་ཆ་རྐྱེན་དང་མཐུན་རྐྱེན་ཚང་མ་འཛོམས་བསྡད་པ་ཡག་ཤོས་འདྲ་བོ་དེ་ཨ་ནི་ལུས་རྟེན་འདི་ཆགས་བསྡད་ཡོད་རེད། བྱས་ཙང་ལུས་རྟེན་འདི་ལ་ཡང་ང་ཚོ་སྙིང་པོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འདི་བླང་དགོས་རེད་ཟེར་ནས་ད་སྐུལ་མ་བཏང་བ་ད་ཚིགས་བཅད་འདི་དང་པོ་དེ། ཚིག་རྐང་ཚིགས་བཅད་དང་པོ་དེ། ད་སྤྱོད་འཇུག་གི་ཚིགས་བཅད་དང་པོ་འདི་རེད། ད་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཅི་སྟེ་ཡང་དག་འབྱོར་པ་ག་ལ་འགྱུར། ཅེས་འོ་ད་འདི་གསུངས་པ་རེད། ད་ཡིན་ཙང་ངས་ད་ལྟ་སྤྱོད་འཇུག་ད་ལྟ་དངོས་གཞི་འདི་ད་འདི་ནས་མར་འགོ་བཙུགས་ཡོད་ཙང་སྤྱོད་འཇུག་དངོས་གཞི་འདི་འགྲེལ་བཤད་འདི་མ་ཞུ་སྔོན་ལ་ཡ། ཨ་ནི་སྤྱོད་འཇུག་གི་ཨ་ནི་ལེའུ་འདི་གའི་འདི་ཨ་ནི་མར་བགོ་བཤའ་རྒྱབ་སྟངས་ཅིག་ཁོ་ཅིག་ལམ་སྲོལ་ཅིག་ཡོད་རེད། འདི་ལུགས་སྲོལ་འདྲ་བོ་འདི་ཨ་ནི་ག་ཟེར་བ་རེད། ཚིགས་བཅད་ང་རང་ཚོ་ནམ་རྒྱུན་ཚིགས་བཅད་འདོན་བསྡད་ཡོད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར། འོ་དེ་ཚིགས་བཅད་འདི་ཡི་ནང་ལ་ཡ། ཨ་ནི་བགོ་བཤའ་རྒྱབ་བྱས་ཨ་ནི་སྤྱོད་འཇུག་གི་ལེའུ་འདི་མར་བགོ་བཤའ་རྒྱབ་སྟངས་ཀྱི་ད་ལམ་སྲོལ་ཅིག་ཡོད་རེད་ཞུ་ཡ་ཡིན། ད་ལམ་སྲོལ་འདི་ནམ་རྒྱུན་སྐུ་མདུན་ཡིད་བཞིན་ནོར་བུ་གིས་ད་ག་རང་ཨ་ནི་གསུང་ཆོས་གནང་བའི་སྐབས་ལ་ད་ག་རང་གསུངས་བསྡད་འདུག། ཨ་ནི་འདི་ཨ་ནི་ག་ཟེར་བ་རེད། ཡ་ཡ་ཐུག་དུས་ཙམ་པ་ལ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ནམ་རྒྱུན་ལམ་སྲོལ་འདི་གནང་གི་ཡོད་ཟེར་བ། ཨ་ནི་ཡ་ཡ་ཐུག་འོང་དུས་ཙམ་པ་ལ་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་འདི་གནང་གི་ཡོད་རེད་ཅེས་ནས་གསུངས། ནམ་རྒྱུན་འདི་གསུངས་འདུག། བྱས་ཙང་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་གྱུར་ཅིག་ཟེར། སྤྱོད་འཇུག་གི་ལེའུ་10་འདི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པའི་ཆེད་དུ་ལ་ཡ་ལེའུ་གསུམ་གསུངས་ཡོད་རེད་ཅེས་གསུངས། ལེའུ་གསུམ་འདི་ག་རེ་ལབ་ན། ལེའུ་དང་པོ་ཨ་ནི་ཕན་ཡོན་གྱི་ལེའུ། ལེའུ་གཉིས་པ་འདི་ག་རེ་ལབ་ན། ཨ་ནི་སྡིག་པ་བཤགས་པའི་ལེའུ། ལེའུ་གསུམ་པ་འདི་ཡོངས་སུ་བཟུང་བའི་ལེའུ། འདི་གསུམ་འདི་ཨ་ནི་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པའི་ཆེད་དུ་ལེའུ་གསུམ་འདི་ཡིན་ཟེར་བ་ད། ད་སྐྱེས་པ་མ་ཉམས་པའི་ཆེད་དུ་ལ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་གྱུར་ཅིག་ཟེར། ད་སྐྱེས་པ་ཉམས་པ་མེད་པ་ཡང་། སྐྱེས་བཞག་རྒྱུ་དེ་མ་ཉམས་པའི་ཆེད་དུ་ལ་ཡ་ཨ་ནི་ལེའུ་གསུམ་གསུངས་ཡོད་རེད། ད་སྐྱེས་བཞག་རྒྱུ་དེ་ལ་ཡ་ཉམས་བཅུག་མཁན་དེ་སུ་རེད་ལབ་ན། ཉོན་མོངས་དེ། སྤྱིར་བཏང་གི་ཉོན་མོངས་དེ་ཆགས་ཀྱི་ཡོད་ཙང་། ཉོན་མོངས་གཅིག་གི་གཉེན་པོ་དེ་ལ་ལེའུ་གཉིས། ག་རེ་ལབ་ན་བག་ཡོད་ཀྱི་ལེའུ་དང་ཤེས་བཞིན་གྱི་ལེའུ། ལེའུ་བཞི་པ་བག་ཡོད་དང་། ལེའུ་ལྔ་པ་ཤེས་བཞིན་གྱི་ལེའུ་དེ་ཆགས་ཀྱི་ཡོད་རེད། ད་ཨ་ནི་ཉོན་མོངས་གཅིག་གིས་བྱང་ཆུབ་ཀྱི་སེམས་མེད་པ་བཟོ་གི་ཡོད་པ་མ་ཟད། ཉོན་མོངས་ནང་ནས་སྡུག་ཤོས་དེ་ཁོང་ཁྲོ་ཆགས་ཏེ། བྱང་ཆུབ་ཀྱི་སེམས་དེ་མི་ལ་ཕན་པའི་བསམ་བློ་དེ་རེད། ཁོང་ཁྲོ་ཟེར་དེ་མི་ལ་ཐད་ཀར་གནོད་ཡས་ཀྱི་བསམ་བློ་དེ་ཡིན་པ་ཡིན་ཙང་། ཨ་ནི་ཁོང་ཁྲོ་ཟེར་དེ་བྱང་ཆུབ་ཀྱི་སེམས་ཀྱི་ལྡོག་ཕྱོགས་ད་སྡུག་ཤོས་དེ་ཆགས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་མེད་པ་བཟོ་ཡས་སྤྱིར་བཏང་གི་ཉོན་མོངས་ཚང་མས་ཀྱི་གནོད་སྐྱེལ་གྱི་ཡོད་རེད་དེ། འདིའི་ནང་ནས་སྡུག་ཤོས་འདི་ད་ཁོང་ཁྲོ་ཡིན་ཙང་། ཁོང་ཁྲོ་གི་ཨ་ནི་ག་ལབ་དགོས་རེད། ཁོང་ཁྲོ་མེད་པ་བཟོ་ཡས་ཀྱི་ཉམས་ལེན་དེ་ལ་ཡ་ཨ་ནི་བཟོད་པའི་ཉམས་ལེན་གསུང་གི་ཡོད་པ་ཡིན་ཙང་། བཟོད་པའི་ལེའུ་ཟེར་ནས་ད་ལེའུ་དྲུག་པ་དེ་ཨ་ནི་བཟོད་པའི་གི་ལེའུ་ཟེར། འོ་འདུག་ཟེར་ནས་ལེའུ་གསུམ་འདི་ག་རེ་ལབ་ན། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པའི་ཆེད་དུ་ལེའུ་གསུམ་འདི་ཞུས་ཚར་བ་བྱས། སྐྱེས་བཞག་རྒྱུ་དེ་ཉམས་བཅུག་མཁན་དེ་ཉོན་མོངས་ཡིན་ཙང་། ཉོན་མོངས་ཚང་མ་ལ་གཉེན་པོ་དེ་ལ་དྲན་པ་དང་ཤེས་བཞིན་ལེའུ་བཞི་པ་དང་ལྔ་པ་དེ་བྱས། ལེའུ་དྲུག་པ་དེ་དམིགས་སུ་བཀར་ནས་ཨ་ནི་བཟོད་པའི་གི་ལེའུ་དེ་མར་གསུངས་པ་རེད་ད། འོ་བྱས་ཙང་ད་ལེའུ་དྲུག་ཆགས་སོང་། ལེའུ་དྲུག་རྫོགས་པ་བྱས། ད་མ་སྐྱེས་པ་རྣམས་སྐྱེས་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། ད་གོང་ནས་གོང་དུ་སྤེལ་བ་ཟེར་གི། གོང་ནས་གོང་དུ་ཡར་སྤེལ་ཡ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གོང་འཕེལ་དུ་བཏང་ཡ་ལ་ཡ། ཨ་ནི་ལེའུ་གསུམ་ག་རེ་ལབ་ན། ཨ་ནི་བརྩོན་འགྲུས་ཀྱི་ལེའུ། ད་ནམ་རྒྱུན་ང་ཚོ་ག་རེ་ཡིན་ན་བརྩོན་འགྲུས་དེ་གོང་འཕེལ་བཏང་ཡ་དེ་རེད་བ། ཨ་ནི་ད་ནང་བཞིན་བརྩོན་འགྲུས་བྱས། ཨ་ནི་དེ་ནས་བསམ་གཏན་གྱི་ལེའུ། ལེའུ་བརྒྱད་པ་བསམ་གཏན་གྱི་ལེའུ། ལེའུ་དགུ་པ་ཤེས་རབ་ཀྱི་ལེའུ། འོ་ད་འདི་གསུམ་འདི་གོང་ནས་གོང་དུ་སྤེལ་ཡ་གི་ལེའུ་དེ་རེད། ད་ལེའུ་དགུ་ཆགས་སོང་། ལེའུ་དགུ། ལེའུ་དགུ་འདི་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་མར་གསུངས་པའི་ད་དགེ་བ་ག་འདྲ་འདྲ་བསགས་ཡོད་ན་ཡང་ཨ་ནི་དགེ་བ་འདི་ཨ་ནི་བསྔོ་བའི་གི་ཨ་ནི་ལེའུ་གཅིག་བྱས། ཨ་ནི་བསྔོ་བའི་ལེའུ་ཟེར། ལེའུ་ཐ་མ་འདི་ལེའུ་10པ་འདི་བསྔོ་བའི་ལེའུ་ཆགས་ཀྱི་ཡོད་རེད། འདུག་བྱས་ནས་ད་སྤྱོད་འཇུག་གི་ལེའུ་འདི་ལེའུ་10ཡི་བདག་ཉིད་ཡིན་ཟེར། ནམ་རྒྱུན་སྤྱོད་འཇུག་གི་ལེའུ་འདི་དེ་འདྲ་ཅིག་གསུངས་པ་རེད། ད་ང་རང་ཚོ་དེ་རིང་ད་ལྟ་ལེའུ་དང་པོ་འགྲེལ་བཤད་རྒྱག་གི་ཡོད་ཙང་། ལེའུ་དང་པོ་འདི་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་ཡས་ཀྱི་ཆེད་དུ་ལ་ཡང་ལེའུ་གསུམ་གསུངས་ཡོད་པའི་ནང་ནས་ལེའུ་དང་པོ་འདི་ཨ་ནི་ག་རེ་ཕན་ཡོན་གྱི་ལེའུ་ཅེས་གསུངས་ཡོད། ད་ཕན་ཡོན་ཟེར་ན་ག་རེ་ཟེར་བ་ལབ་ན། ང་ཚོ་ནམ་རྒྱུན་སྐད་ཆ་སྟབས་བདེ་བོ་འདྲ་བོ་ཅིག་ཕལ་སྐད་འདྲ་བོ་ཅིག་བརྒྱབ་ནས་ཞུས་པ་ཡིན་ན་རེད་ད། ཕན་ཡོན་ཟེར་ན་ག་རེ་ཁེ་ཕན་ལབ་དགོས། ད་ཁེ་ཕན་དོན་དག་རྡོག་རྡོག་འདྲ་ཞིག་ལ་ཁེ་བཟང་ཟེར་དེ་ད། ཚོང་པ་ཅིག་ཚོང་རྒྱག་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་ཁེ་བཟང་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། ཁེ་བཟང་ཆེན་པོ་ཅིག་ཡོད་པ་ཧ་གོ་བ་ཡིན་ན། ཨ་ནི་ཚོང་པ་དེ་ཚོང་མ་རྒྱག་ནས་བསྡད་ཀྱི་མ་རེད་བ། ཁོ་ཁེ་བཟང་ཆེན་པོ་ཅིག་མཐོང་གི་ཡོད་ན། ཁོ་ཁེ་བཟང་ཆེན་པོ་ཅིག་རག་གི་ཡོད་པ་དེ་ཁོ་རང་གིས་ཧ་གོ་གི་ཡོད་པ་ཡིན་ན། ཨ་ནི་ཚོང་པ་དེ་ཚོང་མ་རྒྱག་ནས་བསྡད་ཀྱི་མ་རེད། དེ་འདྲའི་ཁེ་བཟང་ཆེན་པོ་ཡོད་པ་ཧ་གོ་བཞིན་དུ་ལ་ཡ་ཚོང་མ་རྒྱག་ནས་བསྡད་མཁན་གྱི་ཚོང་པ་དེ་ད་ཚོང་པ་ལྐུགས་པ་འདྲ་ཅིག་ཡིན་ན་མ་གཏོགས་གཞན་དཀའ་ལས་ཁག་པོ་རེད་བ། བྱས་ཙང་ད་ང་རང་ཚོ་ལ་ཡ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡས་ཀྱི་སྐུལ་མ་བཏང་ཡས་ཆེད་དུ་ལ་ཡ། ལེའུ་དང་པོ་འདི་ང་རང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ཡིན་ན་ཁེ་བཟང་འདི་འདྲ་ཅིག་ཡོད་རེད་ད་ཟེར་ང་ཚོ་ལ་ཁེ་བཟང་འདི་སྟོན་རེད་ད། ད་ཁེ་བཟང་འདི་ཧ་གོ་བཞིན་དུ་ད་ང་རང་ཚོ་ངོས་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འདི་མ་བྱེད་པ་ཡིན་ན། ཁེ་བཟང་ཡོད་པ་ཧ་གོ་བཞིན་དུ་ཚོང་མ་རྒྱག་མཁན་གྱི་ད་ཚོང་པ་བཟོ་འདྲ་ཆགས་ཡས་ཀྱི་ད་ཉེན་ཁ་ཡོད་བསྡད་པ་འདྲ་བོ་ཅིག་རེད། བྱས་ཙང་འདི་འདྲ་ཡིན་ཙང་ད་ང་རང་ཚོ་ལ་ཡ་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་གསུངས་པ། ད་ཕན་ཡོན་འདི་ཧ་གོ་ན། ཁེ་བཟང་འདི་ཧ་གོ་ན། ཚོང་པ་དངོས་གནས་དྲང་གནས་ཚོང་པ་ཚོང་རྒྱག་སྙིང་འདོད་མཁན་ཅིག་ན་100%ཐམ་པ་ད་ཁོ་ཚོང་རྒྱག་ཡ་ཡིན་པ་རེད་བ། ཁེ་བཟང་མཐོང་ཚར་བའི་རྗེས་ལ་ཁོ་དཀའ་ལས་ག་ཚོད་རྒྱག་དགོས་བྱུང་ན་ཡང་རྒྱག་གི་རེད་བ། དེ་ནང་བཞིན་ང་རང་ཚོ་ལ་ཡ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་མར་གསུངས་ཚར་བའི་རྗེས་ལ་ཡ། ད་ང་རང་ཚོ་རྒྱུད་ལ་ཡ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡས་ཀྱི་ཨ་ནི་སྤྲོ་སྣང་སླེབས་ཡ་དང་། དཀའ་ལས་ག་ཚོད་རྒྱག་དགོས་བྱུང་ན་ཡང་ད་རྒྱག་སྙིང་འདོད་ཡས་ཀྱི་འདོད་པ་དང་འདུན་པ་འདི་གའི་དེ་བསྐྲུན་པའི་ཆེད་དུ་ལ་ཡ། ཨ་ནི་ད་ལེའུ་དང་པོ་དེ་ཕན་ཡོན་གྱི་ལེའུ་དེ་གསུངས་པ་ཡིན་ས་རེད་བསམ་གྱི་འདུག་འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཕན་ཡོན་གྱི་ལེའུ་དེ། ད་ཕན་ཡོན་གྱི་ལེའུ་ནང་ད་དེ་རིང་ད་ལྟ་དང་པོ་དེ། མི་ལུས་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ལབ་ཡ་དེ། སྤྱིར་བཏང་གི་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སེམས་ཅན་ཐམས་ཅད་ལ་སྐྱེ་ཡ་ཡོད་རེད་ཟེར་ན་འགྲིག་པ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེ་ཡ་ཡོད་ཟེར་བ་རེད། སྐྱེ་ཡ་གི་ནུས་པ་དེ་ཡོད་རེད་ད་ང་ཚང་མ་ལ། ཡིན་པ་ཡིན་ན་ཡང་དམིགས་བསལ་གྱིས་ད་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་འདི་ལ་ད་ཆ་རྐྱེན་ཞེ་པོ་ཅིག་འཛོམས་བསྡད་ཡོད་པ། དམིགས་བསལ་གྱིས་ད་ག་ལབ་དགོས་རེད། ག་ལབ་དགོས་རེད། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་འདི་ལ་ཡ་ཨ་ནི་ག་སོ། མཐུན་རྐྱེན་དང་མཐུན་རྐྱེན་ཚང་མ་འཛོམས་པ་དང་འགལ་རྐྱེན་ཚང་མ་དང་བྲལ་བསྡད་ཡོད་པ། འོ་ད་འདི་འདྲའི་གི་མི་ལུས་བཟང་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། དེའི་སྒང་ལ་མི་ལུས་དེ་ད་ཁྱེད་རང་ལ་ད་ལྟ་དང་པོ་ཁོ་རང་ནས་ཐོབ་བསྡད་ཡོད་རེད། བྱས་ཙང་ཁྱེད་རང་དང་པོ་ནས་ཁེ་བཟང་ཆེན་པོ་ཅིག་རག་བསྡད་ཡོད་ད་ཟེར་ང་ཚོ་ལ་ཡ་མི་དང་མ་སོང་ནས་ར་སྤྲོད་འདྲ་བོ་ཅིག་གནང་ཡོང་གི་འདུག་བ། བྱས་ཙང་ང་ཚོ་མང་པོ་ཅིག་གིས་སོ་སོ་ལ་རྩ་ཆེན་པོ་ཅིག་ཡོད་པ་དེ་ཨ་ནི་ཤེས་ཀྱི་ཡོད་མ་རེད་ད། ཤེས་ཀྱི་མེད་པ་མ་ཟད་ཨ་ནི་སོ་སོ་ལ་རྩ་ཆེན་པོ་ཡོད་པ་དེ་མ་ཤེས་པའི་དབང་གིས་ཨ་ནི་འདི་ལ་ཡ་ཅིག་སྤྲོ་སྣང་སླེབས་ཡ་དང་དགའ་སྣང་སླེབས་ཡ་དང་། འདི་བེད་སྤྱོད་ཡག་པོ་བཏང་དགོས་འདུག་བསམ་པའི་བསམ་བློ་དེ་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད། བྱས་ཙང་འདི་འདྲས་བརྗོད། ང་ཁྲོམ་ལ་ཕྱིན་དུས་ཙམ་པ་ལ་སྔོན་མ་རྒྱ་གར་ཅིག་ལག་པ་མེད་མཁན་ཅིག་ཁ་སང་རྐང་པ་མེད་མཁན་ཅིག་འདི་འདྲས་ཅིག་འགྲོ་བསྡད་འདུག་རྐང་པ་མེད་པ་ཅིག་འཁོར་ལོ་འདི་འདྲས་ལག་པས་དྲུད་ནས་འགྲོ་བསྡད་མཁན་ཅིག་འདུག་བྱས་ཙང་ང་གཉིས་སྐད་ཆ་འདྲ་བོ་བཤད་དུས་ཙམ་པ་ལ་རྒྱ་གར་འདིས་ང་གཉིས་སྐད་བཤད། ངས་ཁོ་ལ་ཡ་དངུལ་འདྲ་བོ་སྤྲད། ང་གཉིས་སྐད་ཆ་འདྲ་བཤད་དེ་ཁོས་ང་ལ་ཟེར། ཁྱེད་རང་ཚོ་དཔེ་སྐལ་བ་བཟང་པོ་རེད་ད་ཟེར། ང་ལ་རྐང་པ་ཡོད་མ་རེད་ཟེར། ང་ལ་ཁྱེད་རང་ཚོ་ནང་བཞིན་རྐང་པ་ཡོད་རོགས་བྱས་ན་བསམ་གྱི་འདུག་ཟེར་ད། བྱས་ཙང་ད་ཁོ་རང་ངོས་ནས་རྐང་པ་ཡོད་མཁན་དེ་ཡོད་རོགས་བྱས་ན། ང་ལ་རྐང་པ་ཡོད་རོགས་བྱས་ན་བསམ་པའི་ད་འདོད་པ་དེ་ཞེ་པོ་ཅིག་ཡོད་རེད་བ། ཡིན་ནའི་ང་ཚོ་ངོས་ནས་སོ་སོར་རྐང་པ་ཡོད་རེད་དེ། ད་དཔེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད་དེ། འདིའི་རྐང་པ་ཡང་ང་ལ་རྐང་པ་ཐང་ཐང་ཡོད། ལག་པ་ཐང་ཐང་ཡོད། དངོས་གནས་དྲང་གནས་ང་སྐལ་བ་བཟང་པོ་ཡིན། ད་ངས་དངོས་གནས་རྐང་པ་ལག་པ་ཐང་པོ་ཡོད་པའི་སྐབས་ལ་ངས་ཨ་ནི་མི་ལ་ཕན་ཐོགས་པའི་ལས་ཀ་བྱེད་དགོས་འདུག་སྤྱི་ཚོགས་ལ་ཕན་ཐོགས་པའི་ལས་ཀ་ཡག་པོ་བྱེད་དགོས་འདུག་བསམ་པའི་བསམ་བློ་བཏང་མཁན་དེ་ཧ་ལམ་ཡོད་མ་རེད། ད་སོ་སོ་རྐང་ལག་ཡག་པོ་ཡོད་པ་ཡིན་ན། དེ་རེད། ད་མི་ཚང་མ་འདི་འདྲ་རེད་བ། སོ་སོ་ལ་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་ག་ཚོད་ཡག་པོ་ཡོད་པ་ཡིན་ན་ཡང་ད་དུང་ཡང་འདོད་པ་ཚིམ་གྱི་ཡོད་མ་རེད། འདི་ལ་དགའ་བོ་བྱེད་ནས། ད་ང་ལ་འདི་ག་ཡག་པོ་ཡོད་ད། ད་དངོས་གནས་ད་འདི་གས་ཀྱི་འགྲིག་གི་རེད། ད་ཡོད་པ་འདི་ངས་ཨ་ནི་བེད་སྤྱོད་ཡག་པོ་ཞིག་བཏང་དགོས། མི་ལ་ཕན་ཐོགས་བྱེད་དགོས་བསམ་བློ་ཡོད་མ། ད་དུང་ཡིན་ན་ང་ལ་དགོས་ང་ལ་དགོས་ཟེར། ང་ལ་འདི་དགོས་ང་ལ་འདི་དགོས་ང་ལ་འདི་དགོས་ཟེར་ནས་འདོད་རྔམ་བྱེད་ཡ་བཟོ་འདྲ་རྐྱང་རྐྱང་འདྲ་བོ་ཅིག་རེད་མ་གཏོགས། ད་ཡོང་གི་མི་འདུག་བ། འོ་ད་དེ་འདྲའི་འདྲ་བོ་ཆགས་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་ད་ལྟ་འདི་ལ་ཡང་ང་རང་ཚོ་མང་པོ་ཅིག་གིས་འདི་ག་རེ་བྱས་ནས་འདོད་རྔམ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ན། སོ་སོ་ཡོད་བསྡད་པ་དེ་རྩ་ཆེན་པོ་ཡིན་པ་འདི་ར་འཕྲོད་ཡོང་གི་ཡོད་མ་རེད། འདི་ར་འཕྲོད་མ་ཡོང་བ་ཡིན་ཙང་ཨ་ནི་སོ་སོ་ལ་ཡོད་བསྡད་པ་འདི་ཨ་ནི་བེད་སྤྱོད་ཡག་པོ་བཏང་དགོས་ཡ་བསམ་བློ་དེ་སླེབས་ཀྱི་ཡོད་མ་རེད། ད་བེད་སྤྱོད་ལོག་པ་བཏང་ཡ་གི་རྒྱུ་ལ་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ང་ཚོ་ད་ལྟ་དམིགས་སུ་བཀར་ནས་ད་ལྟ་སྐབས་སུ་བབས་པའི་ཚིགས་བཅད་འདི་གིས་ཁྱེད་རང་ལ་ཡ་རྩ་ཆེན་པོ་གི་མི་ལུས་བཟང་པོ་ཞིག་ཐོབ་བསྡད་ཡོད་རེད་ད་ཅེས་གསུང་གི་ཡོད་རེད། ད་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། བྱས་ཙང་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་འདི་ནི་ཨ་ནི་ཤིན་ཏུ་རྙེད་དཀའ་བ་རེད་གསུངས་པ་རེད། ད་ལམ་རིམ་གྱི་ཚིགས་བཅད་དུ་སྦྱང་འོང་དུས་ཙམ་པ་ལ། དཔེར་ན་ལམ་རིམ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ན་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ་ཟེར། དལ་འབྱོར་འདི་ནི་ཟེར་དུས་ཙམ་པ་ལ་ཨ་ནི་དལ་འབྱོར་ངོས་བཟུང་བ་ཟེར་བསྟན་གྱི་ཡོད་རེད། རྙེད་པ་ཤིན་ཏུ་དཀའ་ལབ་དུས་ཙམ་པ་ལ་དལ་འབྱོར་ག་ལབ་དགོས་རེད། རྙེད་དཀའ་བ་ཟེར་བསྟན་པ། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ་ཟེར་དལ་འབྱོར་དོན་ཆེ་བ་ཟེར་བསྟན་གྱི་ཡོད། ད་ནམ་རྒྱུན་ལམ་རིམ་གྱི་ས་བཅད་འདྲ་བོ་བྱེད་པ་ཡིན་ན་འདི་འདྲ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་ཞུ་ཡ་ཡིན། འོ་ད་འདི་འདྲ་རེད། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱུང་བར་ག་ལ་འགྱུར། ད་ང་ཚོ་དལ་འབྱོར་ཟེར་གྱི་འདུག་དལ་འབྱོར། དལ་བ་བརྒྱད་དང་འབྱོར་བ་བཅུ་ཟེར་བ་རེད། ད་དལ་བ་བརྒྱད་དང་འབྱོར་བ་བཅུ་ལབ་ཀྱི་ཡོད་རེད། བྱས་ཙང་དལ་བ་བརྒྱད་དེ་ད་ཁྱེད་རང་ཚོ་བཤེས་སྤྲིང་སློབ་སྦྱོང་བྱེད་མཁན་ཡོད་ན་བཤེས་སྤྲིང་ནང་ལོགས་ལ་མི་ཡིན་པའི་མི་ཁོམ་པ་བཞི་དང་བྲལ་བ་དང་མི་མ་ཡིན་པའི་མི་ཁོམ་པ་བཞི་དང་བྲལ་བ་ཟེར་ནས་གསུངས་རེད། ད་མི་མ་ཡིན་པའི་མི་ཁོམ་པ་བཞི་དེ་ག་རེ་ལབ་ན། ཨ་ནི་དལ་བ་ལབ་ན་ཁོམ་པ་ཟེར་བ་ར། ཁོམ་པའི་ལྡོག་ཕྱོགས་དེ་མི་ཁོམ་པ་ར། མི་ཁོམ་པ་བརྒྱད་དང་བྲལ་བ་ཡིན་ཙང་ཨ་ནི་ཁོམ་པ་དལ་བ་ཟེར་བ། ད་དལ་བ་བརྒྱད་དེ་དལ་བ། བྱས་ཙང་མི་ཁོམ་པ་བརྒྱད་དེ་ག་རེ་ལབ་ན་མི་མ་ཡིན་པའི་མི་ཁོམ་པ་བཞི་ཡིན་ཟེར། འདི་ག་རེ་ལབ་ན། ཨ་ནི་དམྱལ་བ་ལ་སྐྱེ་བ། ཡི་དྭགས་ལ་སྐྱེ་བ། དུད་འགྲོ་ལ་སྐྱེ་བ། ལྷ་ཚེ་རིང་མོ་རྣམས་སུ་སྐྱེ་བ་ཟེར། ད་འདི་མི་མ་ཡིན་པའི་མི་ཁོམ་པ་བཞི་དེ་བྱས། འོ་འདི་བཤད། ད་དམྱལ་བ་ལ་སྐྱེ་བ་དང་ཡི་དྭགས་ལ་སྐྱེ་བ་འདྲ་བོ་ཆགས་ཀྱི་ཡིན་ན་ཨ་ནི་སློབ་སྦྱོང་བྱེད་པ་དང་ཆོས་བྱེད་པ་དང་ཉམས་ལེན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་པ་ལ་སོགས་པ་འདི་གས་འདི་ད་ཡོང་གི་ཡོད་མ་རེད་ཟེར་བ་རེད། ག་རེ་བྱས་ནས་ཡོང་གི་ཡོད་མ་རེད་ཟེར་ན། ཨ་ནི་དམྱལ་བ་ལ་སྡུག་བསྔལ་ཤུགས་དྲག་པའི་རྐྱེན་གྱིས་ཟེར་བ་ད། དཔེར་ན་ང་རང་ཚོ་ལ་དེ་རིང་སང་ཉིན་ན་ཚ་བྱུང་བ་ཡིན་ན། སྡུག་བསྔལ་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོ་ཉལ་ས་ནང་བསྡད་དེ་མ་གཏོགས་སློབ་གྲྭ་འགྲོ་ཡ་དང་འཛིན་གྲྭ་འགྲོ་ཡ་དེ་ཡོང་གི་མི་འདུག་སྡུག་བསྔལ་གྱི་ཁོ་དེ་ནི་ག་ལ་བར་འགྲོ་ཐུབ་ཀྱི་ཡོད་མ་རེད། སློབ་སྦྱོང་བྱེད་ཐུབ་ཀྱི་ཡོད་མ་རེད། ད་དམྱལ་བ་ཟེར་ཡ་དང་ད་ཡི་དྭགས་ཟེར་ཡ་དེ་འདྲ་ལ་སྐྱེས་ན་ད་སྡུག་བསྔལ་ཁོ་རང་གིས་ཕར་ཚོད་བྱས། ཨ་ལས་དང་པོ་སྡུག་བསྔལ་འདི་ནས་ཐར་མ་ཐུབ་ནས་ད་ཆོས་བྱེད་པ་དང་སློབ་སྦྱོང་བྱེད་པ་ལ་སོགས་པ་འདི་འདྲས་ད་ཕལ་ཆེར་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ཟེར་བ། བྱས་ཙང་མི་ཁོམ་པ་རེད་ཟེར། ད་དུད་འགྲོ་ཟེར་ཡ་དེ་རེད། དུད་འགྲོ་ནི་ང་རང་ཚོ་གཡས་གཡོན་དེ་བ་ཧ་གོ་གོ་བ་འདྲ་བ་ཟེར་བ། ར་ཡ་དུད་འགྲོ་གི་ལུས་ཟེར་ཡ་དེ་ལེན་ཚར་བའི་རྗེས་ལ་ཨ་ནི་ཆོས་རྒྱ་ཆེན་པོ་དེ་འདྲས་བྱང་ཆུབ་ཀྱི་སེམས་ད་ཕར་ཞོག་ཆོས་རྒྱ་ཆེན་པོ་དེ་འདྲས་བྱེད་ཡ་དེ་འདྲས་ཡོང་གི་མི་འདུག་ནམ་རྒྱུན། ཐ་ན་ཡིན་གཅིག་ནས་མ་ཎི་ཚིག་རྐང་གཅིག་འདོན་ཟེར་ན་ཡང་དཀའ་ལས་ཁག་པོ་རེད། ད་དུད་འགྲོ་གི་ལུས་ཟེར་ཡ་དེ་འདྲས་ཐོབ་ཚར་ན་དཀའ་ལས་ཁག་པོ་ཞེ་དྲག་རེད། ད་ང་རང་ཚོ་ལྷ་ཟེར་དེ་ཡང་དམིགས་བསལ་གྱི་མི་ནང་བཞིན་གྱི་སློབ་སྦྱོང་བྱས་ན་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་བསྡད་པ་བཟོ་འདྲ་ཅིག་ཡོད་རེད་འདུག་བལྟས་པ་ཡིན་ན། ཡིན་ནའི་ད་ལྷ་ཟེར་དེ་ཡང་ལྷ་ལ་སྐྱིད་དྲགས་ནས་ཨ་ནི་ཆོས་བྱེད་ཐུབ་ཡོད་མ་རེད་ཅེས་གསུངས་པ་རེད་ད། ད་ང་རང་ཚོ་ལྷ་ལ་ཆོས་འདྲ་བོ་བཤད་བྱེད་ག་བྱེད་ན་ཨ་ནི་ལོ་གསར་ལ་འཛིན་གྲྭ་ཚོགས་པ་འདྲ་བོ་ཅིག་རེད་ད། ང་ཚོ་ལོ་གསར་ཁ་ཐུག་ལ་སྤུ་གུ་དེ་ཚོ་འཛིན་གྲྭ་ཚོགས་ཤོག་ལབ་ན་ཉོབ་ཐག་ཆོད་ར། ཡོང་རོགས་བྱེད་མ་རེད། ལྷ་ཟེར་དེ་ཉི་མ་རྟག་པར་ལོ་གསར་རེད་ད། ད་དེ་ལ་ཆོས་བཤད་ག་འགྲོ་ན་ཨ་ནི་ལོ་གསར་ལ་འཛིན་གྲྭ་ཚོགས་པ་བཟོ་འདྲ་ཆགས་ཀྱི་ཡོད་ཟེར་བ། དེ་འདྲའི་འདྲ་བོ་བྱེད་དུས་ཙམ་པ་ལ་ཨ་ནི་ཕལ་ཆེར་ཕལ་ཆེར་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ཅེས་ལོ་རྒྱུས་དེ་འདྲའི་བརྗོད་ཡོད། ཕལ་ཆེར་ཤཱ་རིའི་བུ་ཡིན་ས་ཡོད། ཤཱ་རིའི་བུ་གིས་ཁོ་རང་གི་ཨ་ནི་སློབ་མ་ཅིག་ཨ་ནི་དགེ་སློང་དཔེ་ཡག་པོ་ཅིག་ཡོད་པ་བྱས། ཨ་ནི་དགེ་སློང་དེ་དཔེ་ཚུལ་ཁྲིམས་གཙང་མ་ཡག་པོ་ཞིག་སྲུང་མཁན་དེ་འདྲའི་གི་ཆོས་ཉམས་ལེན་བྱེད་མཁན་གྱི་དགེ་སློང་ཅིག་བྱུང་བ་བྱས། ཨ་ནི་དགེ་སློང་དེ་ཨ་ནི་ལོ་ཆུང་ཆུང་སྒང་ནས་ཚེ་རིང་པོ་མ་བྱུང་བ་ཅིག་གྲོངས་འདུག་ཨ་ནི་སྐུ་ཚེ་གཤེགས་ནས་ཨ་ནི་ཉི་མ་གཅིག་ཧབ་དེ་ག་ལ་ཤཱ་རིའི་བུ་གིས་འདི་དྲན་བྱས། ཁོ་རང་གི་དགེ་སློང་དེ། ཨ་ཙི་ངའི་དགེ་ཕྲུག་གི་ད་དགེ་སློང་འདི་ལོ་ཆུང་ཆུང་ཞེ་པོ་ཅིག་ནས་གྲོངས་སོང་། དཔེ་དགེ་སློང་ཡག་པོ་ཞེ་པོ་ཅིག་ཡོད། ད་ཁོ་ག་པར་འདྲ་ཅིག་སྐྱེས་བསྡད་ཡོད་ན་བསམ་ནས་ཤཱ་རིའི་བུས་མངོན་ཤེས་ཀྱིས་འདུག་གཟིགས་པ་རེད། འདུག་ཡར་ལྟ་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ལྷ་ཡི་ཡུལ་ལྷ་ཡུལ་33ལ་སྐྱེས་ཡོད་པ་དེ་གཟིགས་པ་རེད་ཅེས་གསུངས་ནས་གསུངས་འདུག་ནས་ཤཱ་རིའི་བུ་ད་ལྷ་ཡི་ཡུལ་ལ་ཕེབས་བྱས། ཨ་ནི་ཁོ་རང་ལ་ཡ་ད་ཚེ་སྔ་མ་འདི་ཚེ་རིང་པོ་བྱུང་མ་སོང་། ད་ཚེ་འདི་ལ་ངས་ཆོས་ཅིག་བཤད་ཐུབ་ན་བསམ་ནས་ཨ་ནི་ལྷ་ཡུལ་ལ་ཕེབས་ཡིན་ཟེར་བ། ཕེབས་དུས་ཙམ་པ་ལ་ལྷ་ཡི་སྤུ་གུ་ཆུང་ཆུང་འདི་གིས་ད་ཁོ་རང་གི་དགེ་རྒན་ཤཱ་རིའི་བུ་ཕེབས་འོང་དུས་ཨ་ནི་ཁོ་རང་ཧ་གོ། ལྷ་ཟེར་ཡ་དེ་ནམ་རྒྱུན་ང་ཚོ་སྐབས་གསུམ་པ་ལ་དཔེ་བཞག་གི་ཡོད། སྐབས་གསུམ་ཡོད། ལྷ་ཟེར་ཡ་དེ་ཁོ་རང་སྐྱེས་ཚར་བའི་རྗེས་ལ་སྐྱེ་བ་སྔ་མ་དེ་ག་རེ་ཡིན་པ་དེ་ཁོ་རང་གིས་ཧ་གོ་གི་ཡོད། མཐོང་གི་ཡོད། ཧ་ ཧ་གོ་གི་ཡོད་རེད། སྐྱེ་བ་སྔ་མའི་གནས་ཚུལ་གང་ག་ཁོས་ཤེས་ཀྱི་ཡོད་རེད། དྲན་ཐུབ་ཀྱི་ཡོད་རེད། ཚེ་འདི་ད་ཁོ་རང་གིས་མཐོང་བསྡད་ཀྱི་ཡོད་རེད་བ། ཨ་ནི་ཤི་ཁ་ལ་མ་ལ་ལྷ་ཟེར་ཡ་དེ་ཡང་སྐྱེ་བ་རྗེས་མ་དེ་ག་བ་ལ་སྐྱེ་གི་ཡོད་མེད་དེ་མཐོང་གི་རེད་ཟེར་གི་ད། དེ་ཡང་ལྷ་ཟེར་ཡ་དེ་སྡུག་ཅག་ཅིག་འདི་རེད་དོ། དང་པོ་ཁོ་རང་ནི་ག་བ་ལ་སྐྱེ་གི་ཡོད་མེད་དེ་མཐོང་གི་ཡོད་མ་རེད། ད་ཤི་ཁ་ལ་མ་མ་གཏོགས་མཐོང་གི་ཡོད་མ་རེད། དང་པོ་ཁོ་རང་མཐོང་རོགས་བྱས་ན་ཨ་ནི་ཆོས་བྱེད་ཀྱི་རེད་བ། འདི་མཐོང་གི་མེད་ཡིན་ས་ར། ཤི་ཁ་ལ་མ་དེ་ལ་ཁོ་སྐྱེ་བ་རྗེས་མ་མཐོང་གི་ཡོད་ས། ད་སྐབས་གསུམ་མཐོང་གི་རེད་ཟེར་བ་ར། སྐྱེ་བ་སྔ་མ་དེ་བྱས། ཚེ་འདི་བྱས། ཚེ་རྗེས་མ་དེ་མཐོང་གི་ཡོད་རེད་ཟེར་བ་ལ། ཟེར་ཁོ་རང་གི་དགེ་རྒན་ད་ཤཱ་རིའི་བུ་ཨ་ནི་ག་ལ་བ་རེད། བདག་ཉིད་ཆེན་པོ་ད་ཤཱ་རིའི་བུ་ཕེབས་འོང་དུས་ཙམ་པ་ལ་ཨ་ནི་ཁོ་རང་གི་དགེ་རྒན་ཕེབས་ཀྱི་ཡོད་པ་དེ་ཧ་གོ་བྱས། ཤཱ་རིའི་བུ་ལ་གུས་ཞབས་བྱེད་ཡ་དང་ཕྱག་འཚལ་ཡ་དེ་ཚོ་ཁོས་བྱེད་དགོས་པ་ད། ཡིན་ནའི་ཤཱ་རིའི་བུ་གིས་ཆོས་མར་གསུངས་འོང་དུས་ཙམ་པ་ལ་ཁོ་ཁྱོན་ནས་ཉན་རོགས་གོ་རེ་བྱེད་དགོས་བསམ། ལྷ་ཡུལ་ལ་སྐྱིད་ཐག་ར་ཆོད་ནས། ཤཱ་རིའི་བུ་དགའ་རོགས་བྱས་ནས་ད་འུ་ཐུག་ནས་ཆོས་གསུང་མ་ཐུབ་པ་བྱས་ཨ་ནི་འཛམ་བུ་གླིང་ལ་ལོག་ཕེབས་རེད་ཅེས་གསུངས་ཡོད། བྱས་ཙང་ལྷ་ཡི་ལྷ་ཟེར་ཡ་དེ་ཨ་ནི་སྐྱེས་པ་ཡིན་ན་ཨ་ནི་ད་གང་ལྟར་ཆོས་བྱེད་པ་ལ་ཡང་ད་ནུས་པ་འདྲ་བོ་ཅིག་སྤྱིར་བཏང་ནི་རྩ་བའི་ཆ་ནས་ཆ་རྐྱེན་འདྲ་བོ་ཅིག་ཡོད་བསྡད་ན་མི་ནང་བཞིན་ཡིན་ནའི་ཁོ་ཆོས་བྱེད་ཡ་གི་དུས་ཚོད་ཁོམ་པ་ཅིག་ཆགས་ཀྱི་ཡོད་ས་མ་རེད། ད་སྐྱིད་དྲགས་ནས། འོ་ད་འདི་འདྲའི་དབང་གིས་ཆོས་བྱེད་ཐུབ་ཡ་འདི་འདྲ་ཆགས་ཀྱི་ཡོད་ས་མ་རེད་བ། འོ་ད་འདི་རེད་ད། མི་མ་ཡིན་པའི་མི་ཁོམ་པ་བཞི་ཟེར་འདི་རེད་ད། ད་མི་ཡིན་པའི་མི་ཁོམ་པ་བཞི་ཟེར་དེ་མི་ཡིན་ཚད་གང་ག་ལ་ཆོས་བྱེད་ཡ་གི་ནུས་པ་ཡོད་པ་དང་མཐུན་རྐྱེན་ཡོད་པ་འདི་འདྲ་ཆགས་ཀྱི་ཡོད་རེད་ཟེར་ན་འདི་ཡིན་མོ་མ་རེད། མི་ཡི་ནང་ལོགས་ལ་ཨ་ནི་རྒྱལ་བའི་བཀའ་མེད་པར་སྐྱེ་བ་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་གསུངས་པའི་སྔོན་ལ་སྐྱེས་བཞག་རྒྱུ་ཡིན་ན་ཨ་ནི་ཕལ་ཆེར་ཕལ་ཆེར་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་སློབ་སྦྱོང་བྱེད་ཡ་གི་ཨ་ནི་གོ་སྐབས་དེ་མེད་པ་བཟོ་འགྲོ་གི་རེད་བ། འོ་འདི་རེད་ད། ཨ་ནི་རྒྱལ་བའི་བཀའ་མེད་པར་སྐྱེ་བ་མ་ཟད་ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེ་བ་ཟེར་ད། རྒྱལ་བའི་བཀའ་མེད་པར་སྐྱེ་བ་མ་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཚར་ནས་སྐྱེ་བ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་དར་ཟེར་གྱི་ལུང་པ་དེ་འདྲ་ཡུལ་མཐའ་འཁོབ་ཏུ་སྐྱེ་བ་ཟེར། དེ་ནས་དབང་པོ་མ་ཚང་བར་སྐྱེ་བ་ཟེར་ཏེ། ད་དབང་པོ་མ་ཚང་བ་ཟེར་ཏེ་ད་ཆུང་དུས་སྒང་ནས་སྨྱོ་ཆོག་གོ་ཆོག་དེ་འདྲ་མི་སེམས་པ་ཐང་ཐང་མི་སྐྱོ་དེ་འདྲ་ཡོད་རེད་བ། འོ་ད་དེ་འདྲ་ལས་སྐྱེ་བ་ཡིན་ན་ཨ་ནི་དབང་པོ་མ་ཚང་བར་སྐྱེ་བ་ཟེར་ཆགས་ཡོད་རེད། ཨ་ནི་ད་ག་ནང་བཞིན་ལོག་ལྟ་ཅན་ལ་སྐྱེ་བ་ཟེར། ད་ང་རང་ཚོ་ལོག་ལྟ་ཅན་ཟེར་ཏེ་ད་དེ་ཉེན་ཁ་ཚ་བོ་འདྲ་བོ་ཅིག་རེད་ད། ལོག་ལྟ་ཅན་ཟེར་ཏེ་ད་དཔེར་ན་ང་ཚོའི་གི་ད་ཁ་ཆེ་གི་ཆོས་དང་དེ་ཚོ་ལོག་ལྟ་ཅན་ཞིག་མཐོང་གི་ཡོད་རེད། ལྟ་གི་ཡོད་རེད། ང་ཚོས་འདི་ལབ་གི་ཡོད་རེད། ཡིན་ན་ཁ་ཆེ་དེ་ཚོ་གིས་ཡང་ང་ཚོ་ལ་ཚུར་ལོག་ལྟ་ཅན་བརྩི་གི་ཡོད་ཟེར་བ། ཨེ་འདྲ་འདྲ་བོ་ཅིག་ད་ཨ་ལ་ཁས་མི་ལེན་མཁན་ཀླ་ཀློ་འདྲ་བོ་ཅིག་རེད་ཟེར་ལབ་གི་ཡོད་ཟེར་ང་ཚོ་ལ། ད་ང་ཚོས་གི་ཕར་ཁོ་ཚོ་ལ་དེ་ནས་ཁོ་ཚོས་ང་ཚོ་ལ་ཚུར་ལོག་ལྟ་ཟེར་ལབ་གི་ཡོད། ད་ལོག་ལྟ་དངོས་གནས་དེ་སུ་ཡིན་མིན་མི་ཤེས། ད་ཡི་ལོག་ལྟ་དངོས་གནས་དེ་དངོས་ཡོད་གནས་ཚུལ་ལ་ལྟ་བ་ར། ད་ང་ཚོ་དངོས་ཡོད་གནས་ཚུལ་སྒང་ལ་འགྲོ་གི་ཡོད་ཟེར་བ་རེད། བྱས་ཙང་ཁ་ཆེ་ཚོས་ང་ཚོ་ལ་ཚུར་ཨ་ལ་ཁས་མི་ལེན་མཁན་དཔེ་གླེན་པ་ལྐུགས་པ་དེ་འདྲའི་གི་མི་ལུས་ཅིག་ལེན་རེད་ཟེར་ལབ་ནས་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་གི་འདུག་ད་ང་ཚོ་ད་ལྟ་འདི་ཤེས་ཀྱི་རེད། ད་ལོག་ལྟ་ཅན་ཟེར་ཏེ། ད་དེ་འདྲའི་ལ་སྐྱེ་བ་ཡིན་ན་ཨ་ནི་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་ཆོས་ལ་ཞུགས་ཀྱི་མ་རེད་ཅེས་གསུངས་འདུག་འོ་ད་དེ་འདྲའི་རེད། ད་བྱས་ཙང་མི་ལ་སྐྱེ་བ་ཡིན་ན་ཡང་ཨ་ནི་འདི་འདྲའི་གི་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་རེད། ད་འབྱོར་བ་10་ཟེར། ད་འབྱོར་བ་10་འདི་ལས་རང་ལ་ཚང་དགོས་ཡས་ཀྱི་ཨ་ནི་འབྱོར་བ་ལྔ་དང་། རང་ལ་ཚང་བ་མ་ཡིན་པ་ཕྱི་ཡི་ངོས་ནས་ཚང་དགོས་ཡས་ཀྱི་འབྱོར་བ་ལྔ། འདི་ལ་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར། རང་ལ་ཚང་དགོས་ཡས་ཀྱི་འབྱོར་བ་ཟེར་ན་མཐུན་རྐྱེན་ཟེར་བ། འབྱོར་བ་ལབ་ན་མཐུན་རྐྱེན། རང་ལ་ཚང་དགོས་ཡས་ཀྱི་མཐུན་རྐྱེན་ལྔ་དེ་ལ་རང་འབྱོར་ལྔ་བྱས། རང་གི་ཕྱི་རོལ་ངོས་ནས་ཕྱི་ལོགས་ངོས་ནས་ཚང་དགོས་ཡས་ཀྱི་མཐུན་རྐྱེན་ལྔ་དེ་ལ་གཞན་འབྱོར་ལྔ་ཟེར་ནས་ཟེར་གྱི་ཡོད་རེད། ད་རང་ལ་ཚང་དགོས་ཡས་ཀྱི་ཨ་ནི་ཆ་རྐྱེན་ལྔ་དེ་ག་རེ་ལབ་ན་མི་ལ་སྐྱེ་བ་དང་པོ་རེད། ཨ་ནི་མི་ལ་སྐྱེ་བ་བྱས། ཡུལ་མཐའ་འཁོབ་ཏུ་སྐྱེ་བ་མ་ཡིན་པ་ཟེར་ད་འདི་རེད། གཉིས་པ། ཨ་ནི་དབང་པོ་ཚང་བར་སྐྱེ་བ་ཟེར་གསུམ་པ་རེད། དེ་ནི་ལས་མཐའ་མ་ལོག་པ་ཟེར་དཔེ་གལ་ཆེན་པོ་རེད། ད་ལས་མཐའ་མ་ལོག་པ་ཟེར། ད་ལས་མཐའ་མ་ལོག་པ་ཟེར་དེ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། མི་སྡིག་པ་སྟོབས་ཆེན་པོ་དེ་འདྲས་ནི་ཅིག་ག་ལ་བ་མཚམས་མེད་བྱེད་པའི་ལས་ལ་སོགས་པ་དེ་འདྲས་བསགས་བཞག་རྒྱུ་དེ་འདྲས། དཔེར་ན་ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ། དགེ་འདུན་གྱི་བར་གྱི་དབྱེ་བ་ཕྱེ་བ། ད་དེ་འདྲའི་གི་མཚམས་མེད་བྱེད་པའི་ལས་ལྔ་ཟེར་དེ་བསགས་པ་ཡིན་ན། ཨ་ནི་སྡིག་པ་སྟོབས་ཆེན་པོ་བསགས་པའི་རྐྱེན་ལ་བརྟེན་ནས་ཨ་ནི་ཁོ་ཆོས་བྱེད་ཀྱི་ཡིན་ན་ཆོས་རྒྱུན་ནས་མ་ཤེས་མཁན་ཆགས་འགྲོ་གི་ཡོད་ཟེར་ར། བྱས་ཙང་ལས་མཐའ་མ་ལོག་པ་ཟེར་དོན་དག་དེ་འདྲ་འདྲ་བོ་བྱས། བྱས་ཙང་ང་རང་ཚོ་དཔེར་ན་ཆ་བཞག་ན་རྗེ་བཙུན་མི་ལ་རས་པ་ཨ་ནི་སྔོན་མ་མི་མང་པོ་བསད་བྱས་དེ་འདྲའི་གི་ཨ་ནི་མཐུ་བརྒྱབ་ནས་མི་མང་པོ་ཅིག་བསད། ཨ་ནི་བསད་པའི་གི་ཨ་ནི་མཐུ་ལ་བརྟེན་ད་རྗེས་མ་ཁོ་རང་ཨ་ནི་བླ་མ་མར་པ་མཇལ་དུས་བླ་མ་མར་པ་གིས་ལམ་སང་ཆོས་གསུངས་མི་འདུག་སྡིག་པ་དག་ཐབས་བྱེད་དོ། ཙང་ང་རང་ཚོ་ཡིན་ན་ཕྲུ་གུ་ཚོས་སློབ་སྦྱོང་བྱས། ཨ་ནི་ཁ་ཤས་ཁ་ཤས་སློབ་སྦྱོང་བྱེད་པའི་སྒང་ལ་ཡ། ཨ་ནི་སློབ་སྦྱོང་ཡག་པོ་མ་ཤེས་པ་དང་། ཨ་ནི་ཅིག་སློབ་སྦྱོང་བྱེད་པའི་སྒང་ལ་ན་ཚ་མང་པོ་ཡོང་གི་ཡོད་པ་དང་། ཨ་ནི་སོ་སོ་ལ་ན་ཚ་དངོས་སུ་མ་བྱུང་ན་ཡང་སོ་སོ་གི་སྤུན་སྤུན་མཆེད་དང་ནང་མི་ཉེ་དུ་དེ་ཚོ་ལ་ཡང་ཅིག་བར་ཆད་འདྲ་བོ་ཡོང་བསྡད་པའི་རྐྱེན་གྱིས་སོ་སོ་སློབ་སྦྱོང་བྱེད་མ་ཐུབ་ཡ་སེམས་མ་སྐྱིད་པ་ཆགས་ཡ། འོ་ད་འདི་འདྲའི་གི་གནས་སྟངས་མང་པོ་འབྱུང་གི་ཡོད་པ་ཡིན་ཙང་ནམ་རྒྱུན་ང་རང་ཚོའི་བླ་མ་གོང་མ་ཚོ་གིས་གསུངས་པ་ནང་བཞིན་ཞིང་གི་མཐུ་ལ་རྒྱབ་རྟེན་གྱིས་ཤིག་ཨང་གསུངས་ད། ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་འདི་མང་ཙམ་གནང་དགོས་ཡ་གལ་ཆེན་པོ་རེད། དངོས་གནས་དྲང་གནས་དང་། སློབ་སྦྱོང་བྱས་པ་ཡིན་ན་ཡང་ཌིག་རི་གཅིག་པ་འཁྱེར་ཡ་ཡོད་ན་ཡང་མི་ཁོ་རང་སོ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 ་གི་དབང་ཐང་ཟེར་ཡ་གི་དབང་གིས་ཁོ་ལ་ལས་ཀ་ཡག་ག་རག་ཡ་དང་མི་ཚང་མས་ཁོ་ལ་ཆ་འཇོག་བྱེད་ཡ་དང་། འོ་ད་འདི་འདྲའི་གི་ཁོ་ལ་རྒྱབ་སྐྱོར་བྱེད་མཁན་མང་ང་རག་ཡ་དང་འདི་འདྲའི་ཡོང་གི་ཡོད་རེད། ཁོ་རང་གཉིས་སློབ་སྦྱོང་གཅིག་པ་བྱེད་ཡོད་རེད་དེ་འཇོན་ཐང་རྦད་ལོགས་ཀ་ཆགས་པའི་འདི་འདྲའི་ཡོང་གི་ཡོད་རེད། དེ་ག་རེ་བྱས་ནས་ཡོང་གི་ཡོད་ལབ་ན་མི་གཉིས་དེ་སློབ་སྦྱོང་གཅིག་པ་བྱས་ཏེ་ཁོ་ཚོགས་བསགས་སྒྲིབ་སྦྱང་གི་རྒྱབ་རྟེན་དེ་ལོགས་ཀ་ཡོད། ད་སྐྱེ་བ་སྔ་མ་ནས་བསོད་ནམས་ཀྱི་ཚོགས་མང་པོ་བསགས་ཡོད་པ་དེ་གི་ལོགས་ཀ་ཡོད། བྱས་ཙང་ང་རང་ཚོ་ཚེ་འདི་ལ་ཡ་ཨ་ནི་སྡིག་པ་མང་པོ་བསགས་ཡོད་ན་ཨ་ནི་སྡིག་བསགས་ཡོད་མེད་དེ་ལབ་ཐུབ་མ་རེད་དེ་གང་ལྟར་ཉི་མ་ཉི་མ་ལ་སྡིག་བཤགས་བྱེད་ཡ་དང་ཕྱག་འཚལ་སྐོར་སྦྱོང་བྱེད་ཡ་དང་ཕྱག་འཚལ་བ་དང་སྐོར་ར་བསགས་ཡ་དང་ད་ག་ནང་བཞིན་ཅིག་ང་རང་ཚོ་ནམ་རྒྱུན་ད་ག་ལབ་རེད། མཎྜལ་བསགས་ཡ་དང་ད་དེ་འདྲའི་མ་ཎི་བགྲང་ཡ་ལ་སོགས་པ་དེ་འདྲའི་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་ཚོགས་བསགས་སྒྲིབ་སྦྱང་ལ་ཨ་ནི་སྣང་ཆུང་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། མཁྱེན་སོང་། ང་རང་ཚོ་རྒྱབ་རྟེན་འདྲ་བོ་འདིར་ད་རྒྱབ་ལོགས་ཀྱི་ང་རང་ཚོ་ལ་ཡ་སློབ་སྦྱོང་བྱེད་པའི་སྐབས་ལ་སྐྱོར་མཁན་འདྲ་བོ་འདི་ཚོགས་བསགས་སྒྲིབ་སྦྱང་གིས་སྐྱོར་ཡོང་གི་རེད། བྱས་ཙང་འདི་ལ་སྣང་ཆུང་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ཕྱག་འཚལ་ཡ་དང་དེ་འདྲ་ཡིན་ན་ཁོ་ཕྱོགས་གཅིག་ནས་ཚོགས་བསགས་སྒྲིབ་སྦྱང་རེད་ལ་ཕྱོགས་གཅིག་ནས་ང་རང་ཚོ་ལ་ལུས་རྩལ་ཞེ་པོ་ཅིག་རེད་དོ། ཕྱག་འཚལ་ཡ་དེ་ཚོ་གོ་གཉིས་ཆོད་སུ་འགྲོ་ཅིག་ར། ང་རང་ཚོ་མིའི་མི་ཚེ་ནང་ལོགས་ལ་ཨ་ནི་ཕྱག་འཚལ་ཡ་དེ་དཔེ་དེ་ལུས་ལ་ན་ཚ་མ་ཡོང་ཡ་དང་ཅིག་ང་ཚོ་ཕྱག་འཚལ་བའི་ཕན་ཡོན་དེ་འདྲ་ཤེས་ཀྱི་འདུག་སྨན་རྩིས་ཁང་ཨེམ་ཆི་དེ་འདྲ་ཁ་ཤས་ཕྱག་འཚལ་མཁན་དེ་འདྲ་ཀེན་སར་དྲག་མཁན་དེ་འདྲ་དང་ཕོ་ཁ་དྲག་མཁན་ལ་སོགས་པ་དེ་འདྲ་ཡོང་གི་ཡོད་པས་དེ་འདྲ་ཤེས་ཀྱི་འདུག་བྱས་ཙང་ད་འདི་ང་རང་ཚོ་གོ་གཉིས་ཆོད་སུ་འདྲ་ཆགས་འདུག་ད། འོ་ད་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་གལ་ཆེན་པོ་རེད། དམིགས་བསལ་གྱི་སློབ་ཕྲུག་དེ་འདྲ་ཡིན་པས་ང་ཚོ་དགོན་པ་གྲྭ་ཚང་དེ་འདྲ་ཡིན་ན་ཨ་ནི་དགོང་དག་དགོང་དག་དགོན་པའི་གི་དགོན་ཆོས་བ་ལ་གྲྭ་པ་ཚོ་ཕྱག་བརྒྱ་ཆ་བརྒྱ་ཆ་བཏང་ག་འགྲོ་གི་ད། འོ་དེ་འདྲའི་ལུགས་སྲོལ་ཡོད་རེད། ད་ཁྱིམ་པ་ཚོ་ལ་དེ་འདྲ་མི་འདུག་ཨ་ནི་སོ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 ་ནང་ལ་ཡ་དེ་འདྲ་ད་ལུགས་སྲོལ་མེད་རེད། མི་གཞན་དག་ལ་མི་འདུག་ངའི་ཕ་མ་ལ་མི་འདུག་ང་ཡི་དེ་ཡིན་ན་ཞིག་གཅིག་པ་ཡིན་ཟེར་བསྡད་རྒྱུ་ཡོད་མ་རེད། ཡག་པ་ཆོག་ལ་སོ་སོའི་ངོས་ནས་གསར་གཏོད་བྱས་ནས་སོ་སོའི་མི་ཚེ་ནང་གསར་གཏོད་བྱས་ནས་ད་འདི་དངོས་གནས་བླ་མ་ཚོ་གི་མན་ངག་རེད་ཤག་བསམ་ནས་སོ་སོའི་མི་ཚེ་ནང་ལ་ཉམས་ལེན་གསར་བ་ཅིག་འགོ་བཙུགས་ཤག་ཡིན་ན་དེ་སོ་སོའི་ཁེ་ཕན་དོན་དག་རེད་མ་གཏོགས་གཞན་གང་ཡང་མ་རེད། ཟེར་འདི་འདྲ་ཡིན་ཙང་ཁྱེད་རང་ཚོ་དེ་རིང་ནས་བཟུང་ནས་ཕྱག་འཚལ་ཡ་དང་ཨ་ནི་འདི་བ་ལ་ཡ་ཅིག་མ་ཎི་བགྲང་ཡ་ལ་སོགས་པ་འདི་འདྲའི་ལ་ཡ་ཉི་མ་རེ་རེ་ཐུགས་སྣང་གནང་ཐུབ་ན་ཡག་པོ་ཡོད་རེད། ཚོགས་བསགས་སྒྲིབ་སྦྱང་བྱས་ནས་འོ་ད་འདི་འདྲ་བྱེད་ཐུབ་ན་ཡག་པོ་ཞེ་དྲག་རེད། ཨ་ནི་བྱུང་ན་ནི་གཞན་ལ་ཕན་ཐོགས་པའི་ལས་ཀ་ལ་སོགས་པ་བྱེད་ཐུབ་ན་ཡག་པོ་རེད་ཞུ་ཡ་ཡིན། འོ་ད་འདི་འདྲ་རེད། ད་འདི་གཅིག་བྱས། འོ་ཡ། འོ་ད་འདིར་ལས་མཐའ་མ་ལོག་པ་ཟེར། དེ་ནས་གནད་ལ་ཐེབས་པ་ལས། གནད་ལ་ཐེབས་པ་ལས་ཏོག་ཙམ་གནད་འགག་ཆེན་པོ་རེད། ཁ་ཤས་འདུག་ཨ་ཡ། མི་ཡིས་འགྲེལ་བཤད་རྒྱབ་རྒྱུ་མཚན་བཤད་ན་ཡང་ཧ་གོ་ན་ཡང་ད་དུང་སོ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 ་ལྟ་བ་མཁྲེགས་པོ་འདྲ་བོ་བྱས་ནས་ཁས་མ་ལེན་བསྡད་མཁན་དེ་འདྲ་ཡོད་པ་རེད། ད་དེ་འདྲ་མ་ཡིན་པ་བྱས། རྒྱུ་མཚན་དང་སློབ་སྦྱོང་བྱས། བརྟག་དཔྱད་བྱས། ཞིབ་འཇུག་བྱས། ཨ་ནི་ཤེས་ནས་ཨ་ནི་འདི་ལ་ཡ་ཨོ་ར་སྤྲོད་བྱུང་སོང་ན་ཨ་ནི་ཁས་ལེན་མཁན་འདི་ལ་དད་པ་བྱེད་ཐུབ་མཁན་གྱི་ནུས་པ་ཡོད་མཁན་འདི་ལ་གནད་ལ་ཐེབས་པ་ཟེར་འདི་གསུངས་མེད་འགྲོ་བསམ་གྱི་འདུག་འོ་ད་འདི་འདྲའི་འདྲ་ཅིག་རེད་ཞུ་ཡིན། འོ་ད་འདི་རེད། ད་འདི་ནས་གཞན་གྱི་ངོས་ནས་ཚང་དགོས་ཡས་ཀྱི་སྦྱོར་བ་ལྔ་དེ་ག་རེ་ལབ་ན། ཨ་ནི་སངས་རྒྱས་འཇིག་རྟེན་དུ་བྱོན་པ་ཟེར་ཏེ། ད་སངས་རྒྱས་འཇིག་རྟེན་དུ་བྱོན་མེད་ན་ང་ཚོ་ཨ་ནི་ཆོས་མཇལ་གྱི་མ་རེད་པ། ཨ་ནི་སངས་རྒྱས་འཇིག་རྟེན་དུ་བྱོན་ཡོད་པ་ཡིན་ན་ཡང་སངས་རྒྱས་ཀྱིས་ཆོས་མ་གསུངས་པའི་སྔོན་ལ་སོ་སོ་སྐྱེས་ཅིག་ཤི་ཡོད་ན་དེ་འགྲིག་གི་མ་རེད་པ། བྱས་ཙང་སངས་རྒྱས་ཀྱིས་ཆོས་གསུངས་པ་ཟེར་ཏེ། ཨ་ནི་ཆོས་གསུངས་པ་མ་ཟད་སངས་རྒྱས་ཀྱིས་ཆོས་གསུངས་པའི་བསྟན་པ་དེ་གནས་པ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་སངས་རྒྱས་འཇིག་རྟེན་དུ་བྱོན་པ། དེས་ཆོས་གསུངས་པ། ཨ་ནི་དེའི་བསྟན་པ་དེ་གནས་པ། འོ་ད་འདི་གསུམ་བྱས། དེའི་སྒང་ལ་ཨ་ནི་བསྟན་པ་འདི་སངས་རྒྱས་ཀྱི་ཆོས་དེ་དང་སངས་རྒྱས་ཀྱི་བསྟན་པ་འདི་ཇི་མ་ཇི་བཞིན་བསྟན་མཁན་གྱི་དགེ་བའི་བཤེས་གཉེན་བཟང་པོ་ཅིག་ཁྲིད་དགོས་པ། ང་ཚོ་ལམ་སྟོན་བྱེད་མཁན། དཔེར་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་སྟོང་པ་ཉིད་ལ་སོགས་པ་ཉམས་ལེན་འདི་གི་དེ་ཨ་ནི་ཇི་མ་ཇི་བཞིན་པ་ར་སྤྲོད་བྱེད་ཐུབ་མཁན་དགེ་བའི་བཤེས་གཉེན་བཟང་པོ་ཅིག་ཐེབས་དགོས་པ་རེད། ད་དེ་དང་མཉམ་དུ་ལ་ཡ་དགེ་བའི་བཤེས་གཉེན་ཙམ་མ་ཡིན་པར་ཕྱི་ལོགས་ནས་མཐུན་རྐྱེན་མང་པོ་ཅིག་ཚང་དགོས་པ་རེད་པ། འོ་ད་སོ་སོ་ལ་ཡ་ཅིག་རྒྱབ་སྐྱོར་བྱེད་མཁན་གྱི་ད་ཅིག་སློབ་སྦྱོང་བྱེད་པ་ལ་ཅིག་དེ་རིང་སང་ཉིན་སློབ་གྲྭ་འདྲ་འགྲོ་བ་ཡིན་ན་ཕིས་སྤྲད་མཁན་དང་མང་པོ་ཅིག་ཡོད་ར། གྲྭ་པ་འདྲ་བོ་བྱེད་པ་ཡིན་ན་ཡང་ཨ་ནི་ཅིག་གྲྭ་པ་ཡ་བྱེད་པའི་སྐབས་ལ་ཟ་ཡ་འཐུང་ཡ་ལ་སོགས་པ་ཨ་ནི་ཅིག་དུག་ལོག་གོན་ཡ་ཡིན་ཅེས་ནས་ས་ཨ་ནི་ཡ་རྗེས་མ་ཡ་འགྲོ་དེ་དགེ་བཤེས་ དེ་ཚོ་ལ་ནི་དགེ་བཤེས་གཏོང་སྒོ་བཏང་ཡ་དང་དམ་བཅའ་བཞག་ཡ་ལ་སོགས་པ་ཆ་རྐྱེན་མང་པོ་ཅིག་དགོས་རེད། ཨོ་ད་འདི་ངའི་རོགས་པ་བྱེད་མཁན་གྱི་ད་དགེ་བའི་བཤེས་གཉེན་ལ་ག་ས་སྦྱིན་བདག་ལ་སོགས་པ་ད་འདི་འདྲའི་མང་པོ་གི་ཨ་ནི་ད་ག་ལ་གྲོགས་ཟེར་བ་རེད། དེ་འདྲའི་གི་རོགས་པ་ཡོད་བསྡད་པའི་གི་ད་སྙིང་བརྩེ་བ་ཅན་ཅིག་སོང་ད། མཐུན་རྐྱེན་འདི་འདྲའི་གི་སྦྱོར་མཁན་གྱི་ད་སྙིང་རྗེ་ཡོད་བསྡད་མཁན་གྱི་སྦྱིན་པའི་བདག་པོ་ལ་སོགས། ཨོ་ད་འདི་འདྲའི་གི་ཆ་རྐྱེན་འདི་ཚང་སོང་ན་ཨ་ནི་སྦྱོར་བ་བཅུ་ཟེར་ཚང་འགྲོ་བྱས་ཙང་། ད་ང་རང་ཚོ་མི་ཚེ་ནང་ལོགས་ལ་དལ་བ་བརྒྱད་དང་འབྱོར་བ་བཅུ་ཟེར་དལ་འབྱོར་ངོས་བཟུང་བ་ཟེར་དེ་རེད། ད་དེ་འདྲའི་གི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་དེ་སོ་སོ་ལ་ཐོབ་འདུག་ཐོབ་མི་འདུག་སོ་བསམ་བཏང་ཡ་རེད་བ། ད་ཐོབ་འདུག་ན་འདི་ཧ་ཅང་གི་རྙེད་དཀའ་བོ་རེད་གསུངས། ད་དལ་འབྱོར་དེ་ནི་རྙེད་པ་ཤིན་ཏུ་དཀའ་ཟེར། ད་འདི་དཔེ་ཆ་ནང་ལ་ཤིན་ཏུ་དཀའ་ལ་བྲིས་འདུག་ཤིན་ཏུ་དཀའ་ལབ་ན་ཧ་ཅང་དཀའ་ལས་ཁག་པོ་རེད་ཟེར་བ་རེད་བ། ད་དཀའ་བ་ཤིན་ཏུ་དཀའ་བ་ལབ་དུས་ཙམ་པ་ལ་ཡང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 ་རག་གི་ཡོད་ན་ཤིན་ཏུ་དཀའ་བ་དེ་གང་ཡང་མ་རེད་བ། དེ་རིང་ང་ཚོ་མི་ལུས་ཐོབ་བྱེད་ཀྱི་དེ་ཡང་བསྐྱར་མི་ལུས་ཡང་བསྐྱར་ཡང་བསྐྱར་སྐྱེ་གི་ཡོད་ན་ང་ཚོ་ཤིན་ཏུ་དཀའ་བ་དེ་གང་ཡང་མ་རེད་བ། ཁོ་ཡང་བསྐྱར་ཡང་བསྐྱར་རག་གི་རེད། དེ་རིང་འཕྲོ་བརླག་འགྲོ་བ་ཡིན་ན་གང་ཡང་མི་འདུག་བ། ཨ་ནི་ཡང་བསྐྱར་དེ་རིང་འཕྲོ་བརླག་འགྲོ་བ་ཡིན་ན་ཡང་བསྐྱར་གོ་སྐབས་ཅིག་རག་རེད། འདི་དུས་ངས་གཟབ་གཟབ་བྱེད་བསམ་བསམ་འགྲོ་དྲན་ཡོད་ར། དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་བ་ད་ཁྱེད་ཚ། བྱས་ཙང་ཡང་ཡང་རྙེད་རྒྱུ་དཔེ་དཀའ་ལས་ཁག་པོ་རེད་ཟེར། ད་རྙེད་དཀའ་བ་འདི་ལ་ནམ་རྒྱུན་ལམ་རིམ་དེ་ཚོའི་ནང་ལ་རྒྱུ་ཡི་སྒོ་ནས་རྙེད་དཀའ་བ་དང་། ཨ་ནི་དཔེ་ཡི་སྒོ་ནས་རྙེད་དཀའ་བ་དང་། འབྲས་བུའི་སྒོ་ནས་རྙེད་དཀའ་བ་ཅེས་གསུངས་རེད། ད་རྒྱུ་འདི་ལ་ཨ་ནི་ག་རེ་ལབ་ན། ང་རང་ཚོ་མི་ལུས་ཐོབ་ཡ། ད་ལྟ་ཚེ་འདིའི་མི་ལུས་དེ་ཐོབ་ཡ་ལ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུང་ཟེར། དང་པོ་ཚུལ་ཁྲིམས་གཙང་མ་བསྲུང་རེད་ཟེར། རེད་བ། ཚུལ་ཁྲིམས་རྣམ་པར་དག་པ་གཞི་བསྲུང་དགོས་རེད་བ། ཨ་ནི་འདིའི་སྒང་ལ་ཡང་མི་ལུས་ཐོབ་པ་མ་ཟད་མི་ལུས་འདིའི་སྒང་ལ་ཨ་ནི་དཔལ་འབྱོར་ཡག་པོ་དེ་འདྲ་ཞིག་དགོས་ན་ཨ་ནི་ཕར་ཕྱིན་དྲུག་གི་གྲོགས་ནང་སྦྱིན་པའི་ཕར་ཕྱིན་གྱི་གྲོགས་བྱེད་དགོས་རེད་ཅེས་གསུངས་པ་རེད། མི་ཁ་ཤས་འདུག་ཨ། མི་ལུས་བཟང་པོ་ཐོབ་པ་སྒང་ལ་ད་དུང་འདི་སྒང་ལ་ཁོ་ལ་དཔལ་འབྱོར་རྒྱུ་ཕྱུག་པོ་འདུག་ཨ། ཆུང་དུས་ནས་དཀའ་ལས་རྒྱབ་མོ་ཁོ་ལ་པེ་ཤག་འབེལ་པོ་ཞིག་ཡོང་ནས་ངས་འདི་འདྲ་ཞིག་འདི་ག་རེ་སྦྱིན་པའི་ཉམས་ལེན་ཡག་པོ་བྱས་ཡོད་རེད། ད་ཕྲུ་གུ་ཁ་ཤས་ཨ་ནི་ཆུང་དུས་སྐྱེས་དུས་ཁོ་རང་ནས་ཨ་ནི་རྦད་དེ་ཡ་ཆེན་པོ་ཆགས་ན་རེད། ག་དུས་ཡིན་ན་གདོང་དེ་ཚོ་རྫིག་པོ་བྱས། གཟུགས་པོ་དེ་ཚོ་ཡག་པོ་རྣམ་པ་ཡག་པོ་དེ་ནས་ཡོང་གི་འདུག་དེ་ཚོ་བཟོད་པའི་གི་ཉམས་ལེན་གྱི་འབྲས་བུ་ཡིན་ཟེར་བ་ད། མི་ལ་སྐྱེ་བ་མ་ཟད་མི་རྣམ་པ་ཡག་པོ་དེ་འདྲ་སྐྱེ་མཁན་དེ་འདྲ་འདུག་འོ་དེ་འདྲའི་ད་བཟོད་པའི་གི་འབྲས་བུ་ཡིན་ཟེར་བ། ད་ཁྱེད་རང་གི་མི་ཚེ་ནང་ལ་ཁྱེད་རང་བསམ་བློ་བཏང་ན་ཁྱེད་རང་རྣམ་པ་ཡག་པོ་འགྲོ་ཡི་འདུག་མི་ཚང་མས་དགའ་བོ་བྱེད་ཀྱི་འདུག་དྲན་ན་སྐྱེ་བ་སྔ་མ་གི་བཟོད་པའི་གི་འབྲས་བུ་རེད། ཁྱེད་རང་ཚེ་འདི་ལ་ཡ་སྦྱིན་པ་ཡག་པོ་ག་ས། དཔལ་འབྱོར་དེ་ཚོ་ཡག་པོ་དཀའ་ངལ་མེད་པ་དེ་འདྲ་རེད་འདུག་ན་སྐྱེ་བ་སྔ་མ་དེ་གི་སྦྱིན་པའི་གི་ཉམས་ལེན་ཡག་པོ་བྱས་པའི་འབྲས་བུ་རེད་ད། ད་མི་ཁ་ཤས་འདུག་ཨ་ནི་ཕྲུ་གུ་ཁ་ཤས་ཆུང་དུས་ནས་བཟུང་ནས་དགེ་རྒན་གྱིས་བསླབ་མི་དགོས། དགེ་རྒན་གྱིས་དེད་མི་དགོས། དགེ་རྒན་གྱིས་རྡུང་མི་དགོས། ཆུང་དུས་ནས་སློབ་སྦྱོང་བྱེད་ཡ་ལ་དགའ་བོ་ཡོད་དེ་ངས། དེ་འདྲས་ཅིག་མི་ལ་སེམས་པ་བཟང་པོ་བྱེད་ཡ་ལ་དགའ་བོ་ཡོད་དེ་ངས་རང་བཞིན་གྱིས་ཡོད་དེ་ངས་ཤོད། ད་དེ་སྐྱེ་བ་སྔ་མ་གི་བརྩོན་འགྲུས་ཀྱི་ཉམས་ལེན་གྱི་འབྲས་བུ་ཡིན་ཟེར་བ་ད། འོ་ད་དེ་འདྲས་ཆགས་བསྡད་ཡོད། ཨ་ནི་ཕྲུ་གུ་ཁ་ཤས་ཨ་ནི་ཅིག་སློབ་སྦྱོང་ལ་བརྩོན་པོ་ཡོད་པ་མ་ཟད། སློབ་སྦྱོང་བྱེད་པའི་སྐབས་ལ་སྤུས་དག་པོ་གཙང་མ་ཞིག་བྱེད་མཁན་ཅིག་དཔེར་ན་ཨང་རྩིས་འདྲ་བོ་རྒྱག་གི་ཡིན་ན། ཨང་རྩིས་མར་ལྡིང་ལྡིང་ལ་མར་འཛུལ་ནས་སོ་ལུ་ཤན་འདི་ཚོ་དཔེ་step by step ཟེར་རོ། སི་ཊེབ་འདི་ཚོ་དཔེ་ཡག་པོ་ཞིག་བཏོན་ན་ཨང་རྩིས་སོ་ལུ་ཤན་འདི་ཚོ་ལས་སླ་པོ་ར། ཁོ་པ་གཙང་མ་ཞིག་བཏོན་ནས་དཔེ་ལས་ཀ་དང་མ་སོང་གཙང་མ་ཞིག་བྱེད་མཁན་ནས་སློབ་སྦྱོང་བྱེད་མཁན་ཅིག་ར། ད་འདི་ག་རེ་བསམ་གཏན་གྱི་ཉམས་ལེན་གྱི་ད་འབྲས་བུ་ཆགས་ཀྱི་ཡོད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡིན། ད་མི་ཁ་ཤས་ཨ་ནི་སློབ་སྦྱོང་བྱེད་དུས་ཙམ་པ་ལ་མགྱོགས་པོ་ཞིག་ཤེས་མཁན་དེ་ཚོ་ད་ཤེས་རབ་ཀྱི་ཉམས་ལེན་གྱི་ད་འབྲས་བུ་ཆགས་ཀྱི་ཡོད་ད། ཁ་ཤས་འདུག་ཨ་ནི་ཤེས་རབ་པས་བསླབ་པ་དང་ལམ་སང་ཤེས་འགྲོ་མཁན། ལམ་སང་མགོ་ཚོས་འགྲོ་མཁན། འོ་ད་དེ་ཚོ་ཤེས་རབ་ཀྱི་ཉམས་ལེན་གྱི་ད་འབྲས་བུ་ཆགས་ཏེ། ད་ཤེས་རབ་དེ་ལ་ནམ་རྒྱུན་དཔེ་ཆ་ནང་ལ་ཤེས་རབ་གསལ་བ་དང་ཤེས་རབ་མྱུར་བ་དང་ཨ་ནི་ཅིག་ག་ཟེར་བ་ར། སྤྱིར་བཏང་ནི་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་གསུངས་ཏེ། ཡིན་ན་ཡང་ནམ་རྒྱུན་ང་ཚོ་མིའི་རིགས་ལ་ཡང་ཤེས་རབ་དེ་ལ་གསལ་བ་དང་མྱུར་བ་དང་ཨ་ནི་ཟབ་པ་དང་རྒྱ་ཆེ་བ་ཞེས་གསུངས་པ་དང་། ཤེས་རབ་མྱུར་པོ་ལབ་ཡ་དེ་ག་རེ། དགེ་རྒན་གྱིས་བསླབ་པ་དང་ལམ་སང་མགོ་ཚོས་མཁན་དེ་འདྲ་ཡོད་ད། དགེ་རྒན་གྱིས་འདུག་སེ་མར་བསླབ་པ་དང་ཨ་ནི་ཚང་མ་མགོ་ཚོས་མཁན་ཅིག་ཡོད། འདི་ཤེས་རབ་མྱུར་པོ་རེད། ཡང་མི་ཁ་ཤས་དགེ་རྒན་གྱིས་བསླབ་པ་དང་ལམ་སང་མགོ་ཚོས་མ་རེད་དེ། གཅིག་མགོ་ཚོས་ཚར་སོང་ན་ཨ་ནི་དྲན་པ་རྒྱུན་ནས་བརྗེད་རྒྱུ་མེད་མཁན་ཅིག་ཡོད། ད་སང་ཉིན་དེ་ལ་ཡང་བསྐྱར་ལབ་ཤོག་ལབ་ན། ཕྲུ་གུ་ཁ་ཤས་འདུག་དེ་རིང་རྒན་ལགས་བསླབ་དུས་དཔེ་ང་ཚོ་དགེ་རྒན་ཡིན་ཙང་ད་ཉམས་མྱོང་བསགས་དགོས་ར། འཛིན་གྲྭ་ནང་ལ་མར་གཅིག་བསླབ་འོང་དུས་ཕྲུ་གུ་དེ་ཚོ་ད་ཚང་མ་མགོ་ཚོས་སོང་། ད་དེ་རིང་ཡག་པོ་ཞིག་ཤེས་སོང་ད་བསམ་ས་ནས། སང་ཉིན་འཛིན་གྲྭ་ཡར་ཚོགས་དུས་ཨ་ནི་ཁ་སང་བསླབ་རྒྱུ་འདི་སྐོར་ལ་དྲི་བ་ཞིག་བཏང་དུས་སུ་གཅིག་ལ་ལབ་ཡ་མེད་མཁན་དེ་འདྲ་དང་ཚང་མ་བརྗེད་ཚར་རྒྱུ་དེ་འདྲ། ཨོ་དེ་ག་རེ་ལབ་ན་ཤེས་རབ་མྱུར་པོ་ཡོད་དེ་ཤེས་རབ་གསལ་པོ་དེ་ཡོད་མ་རེད། མི་ཁ་ཤས་གཅིག་སྦྱངས་ཚར་ན་ཨ་ནི་དཔེ་དེ་ཞེ་པོ་ཅིག་དྲན་པ་བརྟན་པོ་འདི་ངེས་ཅིག་ཡོད། ད་དེ་ཤེས་རབ་གསལ་པོ་ཟེར་ཡ་དེ་ར། ཨ་ནི་ཁ་ཤས་ཤེས་རབ་ཟབ་པོ་རེད། ད་གིན་ངས་ཞུས་པ་ནི་ཤེས་རབ་ཟབ་པོ་ལབ་ཡ་དེ་དཔེ་སློབ་སྦྱོང་བྱེད་དུས་གཏིང་ཟབ་པོ་མར་འཛུལ་ནས་སློབ་སྦྱོང་བྱེད་མཁན་དེ་ཤེས་རབ་ཟབ་པ་དེ་རེད། ཨ་ ཨ་ནི་མི་ཁ་ཤས་ཤེས་རབ་རྒྱ་ཆེན་པོ་ཟེར་ཡ་དེ་རེད། ཨ་ནི་ཤེས་རབ་རྒྱ་ཆེན་པོ་ཟེར་ཡ་ནི་མི་དེ་གི་འདྲ་མ་འདྲ་ཤེས་མཁན་དེ་འདྲ་དང་། སྐད་ཡིན་ན་སྐད་ཡིག་མི་འདྲ་ལྔ་དྲུག་བདུན་བརྒྱད་དེ་འདྲ། དེ་སྐད་ཡིག་དེ་ཤེས་པ་མ་ཟད་པའི་གང་ག་ཁུངས་འཁྱོལ་བ་ཤེས་མཁན། སྤུས་དག་པོ་ཤེས་མཁན་དེ་འདྲ་ཡོད། འོ་འདི་ཚོ་གྲས་དེ་ད་འདྲ་མ་འདྲ་ཤེས་མཁན་དེ་འདྲ་དང་། མི་ཁ་ཤས་ཤིང་བཟོ་བྱེད་ཤེས་མཁན། གཞས་བཏང་ཤེས་མཁན། རྩེད་མོ་ཡི་རྩེ་ཤེས་མཁན། འོ་ཡ་ད་སློབ་སྦྱོང་ཡི་ཤེས་མཁན། གང་ག་ཤེས་མཁན་དང་། མི་ཁ་ཤས་སློབ་སྦྱོང་ལ་ཁོ་ཨང་དང་པོ་ལེན་མཁན། འོ་ད་རྩེད་མོ་རྩེ་ས་ལ་ཁོ་རྩེད་མོ་ཡག་པོ་ཞིག་རྩེ་མཁན། གཞས་འཁྲབ་ས་ལ་ཁོ་གཞས་ཡག་པོ་འཁྲབ་ཤེས་མཁན། འོ་ད་འདིའི་རིགས་དེ་ཨིན་ཇིའི་ཚིག་ལ་ཞུས་ན་མལ་ཊི་ཊེ་ལེན་ཊེཌ་ལབ་ཡ་དེ་རེད། མལ་ཊི་ཊེ་ལེན་ཊེཌ་ལབ་ཡ་དེ་རེད་ད། འོ་ད་དེ་ཡོད་མཁན་དེའི་རིགས་དེ་ཨ་ནི་ག་རེ་ལབ་ན་ཤེས་རབ་རྒྱ་ཆེ་བ་ཟེར་ཆགས་ཡོད་ད། མཁྱེན་སོང་། ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་ཁྱེད་རང་ཚོ་ལ་དེ་འདྲའི་གི་ད་ཉམས་ལེན་དེ་སྐྱེ་བ་སྔ་མ་དེ་གི་ད་ཁྱེད་རང་ལ་དེ་འདྲའི་ཚང་ཡོད་ན་སྐྱེ་བ་སྔ་མའི་གི་ཤེས་རབ་ཀྱི་ཉམས་ལེན་ཡག་པོ་བྱས་ཡོད་ད་རེད་བ། བྱས་ཙང་ད་རིང་མི་ལུས་འདི་ལ་ཡ་དེ་ཚོ་དེ་འདྲའི་གི་ཅིག་ཁྱད་ཆོས་དེ་འདྲ་ཡོད་བསྡད་པ་དེ་སྐྱེ་བ་སྔ་མ་དེ་ཚོ་གི་དཀའ་ལས་ཞེ་པོ་ཅིག་བརྒྱབ་པའི་ད་འབྲས་བུ་ཆགས་དགོས་པ་རེད། བྱས་ཙང་སྔ་མའི་མི་ལུས་རིན་པོ་ཆེ་ད་ལྟའི་མི་ལུས་རིན་ཆེན་ཟེར། ད་ལྟའི་དགེ་སློང་རིན་པོ་ཆེ་ཕྱི་མ་གཡང་དུ་མ་གཡུག་ཨ་ཅེས་གསུངས་རེད་བ། འོ་དེ་རྒྱུ་མཚན་ཆེན་པོ་རེད། ད་དངོས་གནས་དྲང་གནས་རྒྱུ་མཚན་ཆེན་པོ་རེད། བྱས་ཙང་ང་རང་ཚོ་དེ་རིང་མི་ལུས་བཟང་པོ་དེ་ཐོབ་བསྡད་རྒྱུ་དེ་ད་སྐྱེ་བ་སྔ་མ་དེ་དཀའ་ལས་བརྒྱབ་འབྲས་བུ་དེ་ཐོབ་རེད། ད་ཚེ་འདི་ལ་ང་རང་ཚོ་ཚུལ་ཁྲིམས་ཡག་པོ་སྲུང་། མི་དགེ་བ་བཅུ་ཡི་ཚུལ་ཁྲིམས་དེ་ཚོ་ཡག་པོ་སྲུང་དགོས་ཡ་དཔེ་གལ་ཆེན་པོ་རེད། བྱས་ཙང་སྐྱེ་བ་སྔ་མ་གི་དཀའ་ལས་བརྒྱབ་པའི་རྒྱུ་དེ་ཚེ་འདི་ལ་ནི་ཕྱི་མ་གཡང་ལ་གཡུག་བཞག་ན་ནི་ཕངས་པོ་ཞེ་དྲག་རེད་བ། ཚེ་འདི་ལ་ང་ཚོ་དཔེ་དཀའ་ལས་ཁག་པོ་ཡོད་རེད། ད་སྦྱིན་པའི་ཉམས་ལེན་བྱེད་ཡ་དེ། ཚུལ་ཁྲིམས་ཀྱི་ཉམས་ལེན། བཟོད་པའི་ཉམས་ལེན་བྱེད་ཡ་དེ་ལས་སླ་པོ་མི་འདུག་ཨ་ནི་སྐྱེ་བ་སྔ་མ་དེ་དཀའ་ལས་ཞེ་པོ་བརྒྱབ་ནས་དེ་ཚེ་འདི་ལ་འབྲས་བུ་དེ་ཐོབ་ཡོད་རེད་བ། བྱས་ཙང་ང་ཚོ་འདི་སོ་སོས་ཤེས་པ་བྱས་ནས་ཚེ་འདི་ལ་ཡིན་ན་གཟབ་གཟབ་བྱས་ནས་བྱེད་དགོས་ཡ་གལ་ཆེན་པོ་རེད། ད་བྱས་ཙང་རྒྱུ་ཡི་སྒོ་ནས་རྙེད་དཀའ་བ་ཟེར་དེ་རེད། ཨ་ནི་དཔེ་ཡི་སྒོ་ནས་རྙེད་དཀའ་བ་དེ་སངས་རྒྱས་ཀྱིས་འདི་གསུངས་པ་རེད། ཡ་ད། དེ་བཞག་མི་འགྲོ། ཁྱེད་རང་ཚོ་ཆུ་ཚོད་འདི་ཟིན་འགྲོ་གི་འདུག་ད་11་དང་སྐར་མ། ང་ཚོ་སྐར་མ་50་ལ་བཞག་འོ་ར། ད་སྐར་མ་3་འདུག་ཨ་ནི་སྐར་མ་3་ནང་འདི་བཤད་བཞག་ཁྱེད་རང་ཚོ་ཡང་འཛིན་གྲྭ་གཞན་དག་ཡོད་སྲིད་ཀྱི་རེད་བ། ཨ་ནི་ད་འབྲས་བུའི་སྒོ་ནས་རྙེད་དཀའ་བ་ཟེར་དེ་ང་རང་ཚོ་མི་ལུས་འདྲ་བོ་ཅིག་ལྟ་གི་ཡིན་ན་འདུག་ལྟ་གི་ཡིན་ན། མིའི་མི་ལུས་ཟེར་དེ་མང་པོ་ག་ཚོད་ཡོད་ལབ་ན་ཡང་དེ་རིང་སང་ཉིན་འཛམ་བུ་གླིང་ན་མི་དེ་ཚོ་གི་ད་བི་ལི་ཡན་6་དང་7་བར་དུ་དེ་ཡོད་པ། མི་7 billion human being ལབ་ཡོད་ར། ང་ཚོ་ན་མི་བི་ལི་ཡན་7། ད་བི་ལི་ཡན་ལབ་ཡ་དེ་བོད་སྐད་ལ་ཐེར་འབུམ་ཟེར་བ་མིན་འགྲོ། ཐེར་འབུམ་7་ཟེར་ཡོད་པ་ང་ཚོ་ཧ་གོ་བ། ང་ཚོའི་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ག་རེ་གསུངས་ཡོད་རེད། བདེ་འགྲོ་ནས་ངན་འགྲོ་ལ་འགྲོ་མཁན་ཟེར། ད་མི་དང་དེ་འདྲས་ནི་མ་ཨ་ནི་ངན་སོང་གསུམ་ལ་ཅིག་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་མཁན་དེ་ཨ་ནི་ས་ཆེན་པོ་གི་རྡུལ་ནང་བཞིན་རེད་ཤག་ལ། ས་ཆེན་པོ་གི་རྡུལ་ལབ་ན་འཛམ་བུ་གླིང་སྒང་གི་ཨ་ནི་ག་ལ་རྡུལ་ཕྲན་གྱི་གྲངས་ཀ་ནང་བཞིན་ད་མང་ལོས་དེ་ག་ཙམ་འདུག་ཡ་ངན་སོང་གསུམ་ནས་ཡ་བདེ་འགྲོ་ལ་ཡ་སྐྱེ་བ་ལེན་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གི་སེན་མོའི་སྒང་གི་རྡུལ་ནང་བཞིན་རེད་ཤག་ཅེས་གསུངས་པ་ད། ཕྱག་གི་སེན་མོའི་སྒང་གི་རྡུལ། ད་གྲངས་ཀ་ཞེ་པོ་ཉུང་ཉུང་ར། འཛམ་བུ་གླིང་སྒང་ག་གི་རྡུལ་དང་ཕྱག་གི་སེན་མོའི་སྒང་གི་རྡུལ་གཉིས་བྱས་ནས་རྦད་ཁོ་ར་མང་ཉུང་ཤོར་ཚར་སོང་། ད་ག་རང་ཁོ་རང་། བྱས་ཙང་འདི་རེད་དོ། དཔེར་ན་ང་ཚོ་ད་དམྱལ་བ་ཡི་དྭགས་དེ་ཚོ་ཕར་གཡུག་ཤོག་དུད་འགྲོ་གཅིག་པོ་ལ་ཆ་ཡ། དུད་འགྲོ་ནང་ལོགས་ནས་ང་ཚོ་མར་ལྟ་གི་ཡིན་ན། ཉ་གཅིག་པོ་ལ་གཅིག་ལྟ་གི་ཡིན་ན། ཉ་ཡི་པོ་པུ་ལེ་ཤན་ག་ཚོད་ཡོད་རེད། ཉ་གྲངས་ཀ་ག་ཚོད་ཡོད་རེད་ལབ་ན། ང་ཚོ་དཔེ་ཉི་མ་ཉི་མ་ལ་གྲུ་གཟིངས་གྲུ་གཟིངས་ཁོ་ར་ཉ་ས་ཡ་ས་ཡ་ཁོ་ར་འཇུས་ནས་བསད་ནས་ཟ་གི་ཡོད་རེད། ང་ཚོ་ཟ་གི་ཡོད་རེད། ཟ་ཡ་གཅིག་བེད་སྤྱོད་བཏང་གི་ཡོད་རེད། ཁ་ཤས་དེ་བ་ལ་འདྲ་མ་འདྲ་དུག་ལོག་བཟོ་ཡ་ཡིན་ན་འདྲ། ཧང་གོ་བཟོ་ཡ་ཡིན་ན་ག་རེ་ཡིན་ན་འདི་འདྲའི་སྒང་ལ་བེད་སྤྱོད་བཏང་གི་ཡོད་རེད། ད་ཉི་མ་ཉི་མ་ལ་ཉ་ས་ཡ་མང་པོ་ཟིན་གི་ཡོད་རེད། ད་ཨ་ནི་བསད་ཀྱི་ཡོད་རེད་དེ། ཡིན་ན་འཛམ་བུ་རྒྱ་མཚོའི་ནང་ཉ་དེ་རྫོགས་ཡས་ཁྱད་མི་འདུག་ཨ། ད་བྱས་ཙང་ཉ་ཡི་གྲངས་ཀ་ཟེར་རྩིས་ཀ་འགྲོ་ན་ད་པོ་པུ་ལེ་ཤན་རག་ཁག་པོ་རེད། ད་ག་ནང་བཞིན་ཉ་ཕུད་པའི་ད་དུད་འགྲོ་གཞན་དག་ཚང་མ་གི་ཨ་ནི་གྲངས་ཀ་འདྲ་བོ་བསྡུར་ག་བྱས་ན་ད་ཚད་ལས་བརྒལ་བ་འདྲ་བོ་བྱས་ན། ཨ་ནི་ད་དུད་འགྲོ་ཕལ་པའི་འབུ་གྲོག་མ་འདྲ་བོ་ཆ་བཞག་ན་འབུ་གྲོག་མ་གི་གྲངས་ཀ་བསྡུར་ག་འགྲོ་ན་ཞེ་པོ་མང་པོ་རེད། ད་ཧང་སང་ཡ་མང་པོ་རེད། ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡོད་པའི་གྲངས་ཀ་རྩིས་ཀ་འགྲོ་ན་ཧང་སང་ཡ་མང་པོ་རེད། བྱས་ཙང་མི་ལུས་ཟེར་ཡ་དེ་གཞན་དག་ལ་བསྡུར་ན་ད་ཞེ་པོ་ཉུང་ཉུང་རེད། ཧ་ལམ་ང་རང་ཚོ་འཛམ་བུ་གླིང་གི་གཞན་དག་གི་པོ་པུ་ལེ་ཤན་དང་བོད་པའི་པོ་པུ་ལེ་ཤན་འདྲ་བོ་ཞིག་ཆགས་ངེས་འདྲ། བོད་པའི་པོ་པུ་ལེ་ཤན་སྤྱིར་བཏང་ནས་ང་ཚོ་བོད་པའི་མི་འབོར་འདི་ཉུང་ཉུང་ཞེ་པོ་ཅིག་རེད། ཧ་ལས་ཀྱི་ཉུང་ཉུང་། དེའི་ནང་ནས་བཙན་བྱོལ་བོད་མིའི་གི་ད་ག་ལ་མི་འབོར་འདི་ད་འབུམ་གཅིག་དང་ཁྲི་ལྔ་ཞིག་ནས་ཅིག་ཟིན་ཡོད། ད་ཧ་ལམ་མ་སོན་ནས་བརྒྱ་ཆ་འདྲ་བོ་བསྡུར་ན་ཨང་རྩིས་ཀྱི་གྲངས་ཀ་འདྲ་བོ་བསྡུར་ན་ཕལ་ཆེར་ཕལ་ཆེར་ཛི་རོ་ལ་ཉེ་བ་འདྲ་བོ་ཅིག་རེད། ད་ཀླད་ཀོར་དང་ཐག་ཉེ་བོ་འདྲ་བོ་ཅིག་མེད་པ་དེ་ཁྱད་པར་ཞེ་དྲག་ཡོད་མ་རེད། ཡིན་ནའི་ད་དེ་སྤྱི་ཚོགས་ཆུང་ཆུང་དེ་ཕྲུ་གུ་ཞུ་བཟོས་ཁ་ཅིག་དང་མ་ཟད་ཕྲུ་གུ་འདྲ་བོ་བཟོས། ད་དེ་རིང་སང་ཉིན་དམིགས་བསལ་གྱི་ཨ་ནི་འོས་ཤོག་དང་དེ་འདྲའི་ཁ་ཐུག་ལ་ཨ་ནི་དཔེ་ཞེ་པོ་ཅིག་ལུང་ཚན་དང་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་འདྲ་བོ་བྱས། ཨ་ནི་དཔེ་འཁྲུག་པོ་ཞེ་པོ་བཟོ་ག་ཅིག་འདུག་ད་འདི་ཇོབ་ལ་ཡང་འགྲོ་ཅི་རེད། དངོས་གནས་དྲང་གནས་བྱས་ན། འདི་ད་མེད་པ་ཆགས་ན་མེད་པ་བཟོས་ན་ཡང་བཟོ་བདེ་པོ་རེད་ལ། མེད་པ་ཆགས་ན་ཆགས་བདེ་པོ་འདྲ་པོ་ཅིག་རེད། ད་དྲང་པོ་བྱས་ན་ང་རང་ཚོ་ངོས་ནས་གཟབ་གཟབ་མ་བྱས་ན་དཀའ་ལས་ཁག་པོ་རེད། འདི་མེད་པ་ཆགས་ཡ་དེ་མགྱོགས་པོ་རེད། ད་ལས་སླ་པོ་བྱས་ནས་མེད་པ་ཆགས་ཐུབ་ཡ་ཆགས་ཀྱི་རེད། ཡ་ད་དེ་འདྲ་འདྲ་པོ་རེད། ད་ད་ལྟ་ང་རང་ཚོ་སྐུ་མདུན་བཞུགས་བསྡད་ཡོད་ཙང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་ཉག་གཅིག་ལ་ཁོང་གི་གཟི་བརྗིད་ལ་བརྟེན་ནས་ད་ལྟ་འདི་ཟིན་བསྡད་ཡོད་རེད། འཛམ་བུ་གླིང་གིས་ང་ཚོ་ལ་ཡ་ལྟ་སྟངས་ཡག་པོ་རེ་ལྟ་བསྡད་ཡོད་མ་གཏོགས་གཞན་དཀའ་ལས་ཁག་པོ་ཞེ་དྲག་རེད། ད་དངོས་གནས་དྲང་གནས་དཀའ་ལས་ཁག་པོ་རེད། ཡ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་ད་དོན་དག་རྡོག་རྡོག་དེ་བྱས་ཙང་འབྲས་བུའི་སྒོ་ནས་བལྟ་བ་ཡིན་ན་ཡང་ང་ཚོ་མི་ལུས་ཟེར་ཡ་དེ་ཐོབ་ཁག་པོ་ཞེ་པོ་ཅིག་རེད། མི་ལུས་ནང་ནས་ཀྱང་ཡག་པོ་བསམ་བློ་བཏང་དང་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་དང་མཇལ་བསྡད་མཁན་གྱི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཐོབ་མཁན་དེ་ཧ་ལམ་ཉུང་ཉུང་རེད། སྤྱིར་བཏང་ན་ང་ཚོ་བོད་པ་ལ་སྐྱེས་པ་ཡིན་ཟེར་མཁན་མང་པོ་ཡོད་དེ། སངས་རྒྱས་ཀྱི་བསྟན་པ་མཇལ་བ་ཡིན་ཟེར་གྱི་ཡོད་དེ། ཡིན་ནའི་བོད་པ་ལ་སྐྱེ་བ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་ཆ་ཚང་མཇལ་ཐུབ་མི་འདུག་ཨ། དྲང་པོ་བཤད་ན། མི་འདུག་ད་འདི་ནང་ནས་ཅིག་ག་ལབ་རེད། ཁྱིམ་པ་ནང་ལ་ད་དེ་རིང་སང་ཉིན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྐུ་མདུན་གྱིས་མ་གསུངས་གསུངས་ད་ཁྱིམ་པ་ཚོ་གིས་ཆོས་སློབ་སྦྱོང་བྱེད་ཡ་ད་དེ་འདྲའི་གི་གོ་སྐབས་དེ་བྱུང་ཡང་བྱུང་ཡོད་རེད་ལ། སྔས་མ་ནས་གོ་སྐབས་མེད་པ་མ་རེད། ད་ང་རང་ཚོ་གི་ལམ་དང་ལུགས་སྲོལ་གྱི་ད་ཆོས་བྱེད་ཟེར་ན་གྲྭ་པས་གི་བྱེད་ཡ་ད་དགོན་པ་ནང་འགྲོ་བྱེད་མཁན་བཟོ་འདྲ་བཟོས་བཞག་ད་མ་རེད། གཞན་བར་དུ་དེ་ལ་ཉམས་ཆག་ཞེ་པོ་ཕྱིན་ད། ད་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སློབ་གྲྭ་ཁག་དང་གང་ག་ལ་སློབ་སྦྱོང་བྱེད་གོ་སྐབས་དེ་རག་ཡོད་ར། འོ་འདིར་ཡིན་ནའི་ཉུང་ཉུང་ར། ད་སྤུས་དག་པོ་ཞེ་པོ་ཅིག་ཤེས་མཁན་དེ་གདན་ས་ཁག་ནང་ད་ཨ་ནི་དེ་ད་ག་ད་གྲྭ་ཚང་ཁག་ནང་རེད། ད་དེའི་ནང་ལོགས་ནས་ཨ་ནི་གྲྭ་ཚང་ནང་ལོགས་ནས་དྲང་པོ་བཤད་ན་སློབ་སྦྱོང་བྱེད་མཁན་སྤུས་དག་པོ་བྱེད་མཁན་གྲྭ་པ་ག་ཚོད་ཡོད་ཡོད་ན་བསམ་ནས་གྲངས་ཀ་འདྲ་རྒྱབ་ཁ་བྱས་ན་མང་པོ་ཅིག་ནི་གྲྭ་ཚང་གི་ལས་ཀ་བྱེད་བསྡད་མཁན་ད་དེ་འདྲ་མང་པོ་ཡོད་རེད་ད། སྤུས་དག་པོ་ཞེ་པོ་བྱེད་བསྡད་མཁན་དེ་འདྲ་ཧ་ཅང་ཉུང་ཉུང་འདྲ་པོ་ཅིག་ཡོད་རེད་ད། དེའི་ནང་ལ་མ་ཡག་པོ་ཞིབ་འཇུག་བྱེད་ག་འགྲོ་ན་དཀའ་ལས་ཁག་པོ་འདྲ་པོ་ཅིག་ཡོད་རེད་ད། དངོས་གནས་དྲང་གནས། ཡ་བྱས་ཙང་ད་དེ་འདྲ་འདྲ་པོ་ཅིག་རེད། ད་གང་ལྟར་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་འདི་འབྲས་བུའི་སྒོ་ནས་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་དྲང་གནས་སྐལ་བ་བཟང་པོ་རེད་བསམ་བསམ་འདྲ་པོ་ཅིག་སོ་སོའི་ངོས་ནས་ད་རིང་དངོས་གནས་དྲང་གནས་མི་ལུས་བཟང་པོ་འདི་འདྲ་ཞིག་ཐོབ་ཤག་ད་ངས་ཤུགས་རྒྱབ་བསམ་བསམ་འདྲ་པོ་ཅིག་དྲན་དགོས་ཡ་དེ་གལ་ཆེན་པོ་རེད་ཟེར། འོ་ད་དེ་རྙེད་དཀའ་བ་དེ་ལ་རྒྱུའི་སྒོ་ནས་རྙེད་དཀའ་བ་དང་འབྲས་བུའི་སྒོ་ནས་རྙེད་དཀའ་བ། འོ་ད་འདི་ཞུས་ཟེར་བ་བྱས། ད་དཔེའི་སྒོ་ནས་རྙེད་དཀའ་བ་དེ་ངས་སང་ཉིན་དེ་ནི་མ་སང་ཉིན་ཡིན་ན་གནངས་ཉིན་ཡིན་ན་ཡང་ང་ཚོ་ཚོགས་ཐུན་རྗེས་མ་དེ་ལ་ངས་ཞུ་ཡས་ཀྱི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དེ་རིང་བསྡད་བཞག་མེད་འགྲོ། ང་བསྡད་བཞག་ཡ་ཡིན་ད། ཨ་ནི་སང་ཉིན་ང་ཚོ་དེ་ནི་མ་མུ་མཐུད་འགྲོ་རྒྱུ་བྱས། འོ་ད་འདི་འདྲ་ཡིན་ད།